Tonight is We Measure the Earth with Our Bodies by Tsering Yangzom Lama. Please welcome author and activist Tsering Yangzom Lama. Beginning the moment of a nation's invasion, We Measure the Earth with Our Bodies tells the story of a Tibetan family's movement through five decades of exile, from western Tibet to a refugee camp in Nepal, to Delhi and Toronto. The novel traverses many nations as it asks, what happens when you are wrenched from a land that is home to your gods, a land that your body yearns for in ways that are mysterious even to you? How have we survived the continual loss that is displacement and colonial occupation? How do we love each other through generations of injustice and cruelty? What does it mean to measure the whole earth with our bodies as we search for refuge and safety? བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ང་ཚོའི་བཅར་འདྲི་ལེ་ཚན་གྱི་ནང་དུ་རྩོམ་པ་པོ་ཚེ་རིང་གཡང་འཛོམས་ལགས་གདན་འདྲེན་ཞུས་ཡོད། ང་ཚོའི་རྩོམ་པ་པོ་ཚེ་རིང་གཡང་འཛོམས་ལགས་ཀྱིས་བརྩམས་པའི་ད་ལྟ་We Measure the Earth with Our Body ཞེས་པའི་དཔེ་དེབ་འདི་དང་འབྲེལ་བའི་ཐོག་ལ་བཅར་འདྲི་ཞུ་རྒྱུ་ཡིན། ཐོག་མ་དེ་ཚེ་རིང་གཡང་འཛོམས་ལགས་ང་ཚོའི་བཅར་འདྲི་ལེ་ཚན་ནང་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ཚེ་རིང་གཡང་འཛོམས་འདྲ་བོ་ཡིན་ན་བལ་ཡུལ་ལ་སྐྱེས། ཨ་ནི་ཕར་ཁེ་ན་ཌ་ལ་འགྲོ། ཨ་ནི་BA་དེ་ད་ལྟ་University of British Columbia་ནང་ལ་ད་ལྟ་Creative Writing་དང་། International Relationship སྒང་སློབ་སྦྱོང་བྱས་འདུག་ར། ད་ནང་བཞིན་ཨ་ནི་MA་དེ་ད་ལྟ་Columbia University་ནང་ལ་ཡང་Creative Writing་དང་དེ་འདྲའི་སྒང་ལ་སློབ་སྦྱོང་བྱས་འདུག་ཨ་ནི་ད་ལྟ་དེ་དེབ་དེ་པར་སྐྲུན་བྱས། ད་ལྟ་དེ་རྡ་རམ་ས་ལ་སླེབས་དེ་གཙོ་བོ་དེ་དེབ་དེ་བོད་ཡིག་ཐོག་ལ་པར་སྐྲུན་བྱས་འདུག་དེ་འདྲའི་གི་དམིགས་ཡུལ་བཟུང་ནས་སླེབས་ན། ད་ག་དངོས་གནས་བྱས་ན་ར། ལ་དྭགས་ལ་འགྲོ་ཡས་ཀྱི་བསམ་བློ་ཅིག་ཡོད། སྔོན་མ་ནས་ལོ་གཅིག་གི་སྔོན་ལ་ངའི་གྲོགས་མོ་མཉམ་དུ་སྐད་བཤད་དུས་ལ་དྭགས་ལ་ང་ད་དེབ་གསར་པ་ཞིག་བྲིས་ཀྱི་ཡོད་ཨ། ཨ་ནི་དེབ་གསར་པ་དེ་ད་ལ་དྭགས་ཀྱི་སྐོར་ལ་དེ་འབྲེལ་བ་ཅིག་ཡོད་རེད། ཨ་ནི་འོ་བྱས་ན་ང་ཕ་ཡུལ་ལ་research་བྱེད་ག་འགྲོ་ཡས་ཀྱི་བསམ་བློ་ཡོད། ཨ་ནི་ཁ་སང་བུ་ཆུང་འབྲི་བསོད་ནམས་ལགས་ཀྱིས་ང་ལ་དེ་ག་ས་Tibetan་གི་writing retreat་བསླབ་རོགས་བསླབ་ག་ཡོང་ན་ག་འདྲས་འདུག་ང་ལ་དྲི་བ་དྲིས་སོང་ར། ཨ་ནི་འགྲིག་ས་རེད་ལ་ཡིན་ཏག་ཏག་དུས་ཚོད་ཏག་ཏག་ཆགས་སོང་ར། ཨ་ནི་འོ་བྱས་ནས་ང་འོ་ཅི་ད་སླེབས་ཡིན་པ། ཨ་ནི་དེ་མཇུག་ལ་དེ་དཔེ་མཛོད་ཁང་གིས་ངེད་ཀྱི་དེབ་འགྱུར་བ་ཐེབས་བསྡད་ཡོད་རེད། ཨ་ནི་ངས་ཁོང་ཚོ་ལ་ཟླ་བ་གཅིག་སྔོན་ལ་ཨོ་ང་ཡོང་གི་ཡིན། ཁྱེད་རང་ལ་ཐུག་གི་འགྲོ་གི་འདུག་འགྲོ་ལབ་ཡིན་ར། དེ་ག་ས་ལོ་ཙཱ་བ་འཇམ་དཔལ་བསྟན་འཛིན་ལགས་ལ། ཨ་ནི་ཁོ་རང་གིས་ལབ་ན་ཨོ་ཁྱེད་རང་ད་ཡོང་གི་ཡིན་ན་ད་ང་ཚོ་དེ་དེབ་དེ་མགྱོགས་པོ་མགྱོགས་པོ་བཏོན་བཞག་གོ་འགྲོ་ལབ་རེད། ད་ཡིན་ད་གྲ་སྒྲིག་བྱེད་ཚར་རེད། ཡང་ཁོ་ཚོ་གི་print་བྱེད་ཀྱི་དེ་དུས་ཚོད་དེ་ད་ང་སླེབས་ཡོད་ལབ་ནི་དེ་འདྲ་འདྲ་བོ་ཆགས་རེད། དེ་ནས་ད་ལྟ་ཉེ་ཆར་ཚེ་རིང་གཡང་འཛོམས་ལགས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཨ་ནི་བོད་ཡིག་དང་དབྱིན་ཇི་གཉིས་ཀ་ཡོད་པའི་དེབ་དེ་རྒྱལ་བ་རིན་པོ་ཆེ་ལ་ཡར་སྤྱན་འབུལ་ཞུ་བའི་གོ་སྐབས་དེ་འདྲ་རག་སོང་། ལགས། སྐབས་དེ་དུས་ཙམ་པ་ཚོར་བ་ག་འདྲ་བྱུང་སོང་། ད་ཚོར་བ་ད་སྐུ་མདུན་མཇལ་དུས་ག་ལ་ང་ཚོ་བོད་པ་ཚང་མ་གིས་ད་སྐུ་མདུན་གྱིས་ང་ཚོ་ལ་ག་ཚོད་རྒྱབ་སྐྱོར་བྱས་ར་ང་ཚོ་ཚང་མ་ཧ་གོ་ཡོད་ར། འཛམ་གླིང་ཚང་མ་ཡི་ཧ་གོ་ཡོད་མེད་ར། ཡང་ང་ཚོ་བོད་པ་འདི་ཚོ་ཧ་གོ་ཡོད། འོ་བྱས་ན་ང་ཚོ་ལ་མི་གཅིག་ཞིག་ཅིག་སླེབས་འདུག་ཚོར་བ་འདི་རེད། ཨ་ནི་ང་སྐུ་མདུན་མ་མཇལ་ནས་ལོ་20་ལྷག་ཙམ་ཡོད་ཀྱི་རེད་ཕལ་ཆེར། ང་ལོ་ཆུང་ཆུང་ཡོད་དུས་ག་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་དེ་ལས་ཀ་བྱེད་དུས་ག་ལ་དེ་དུས་ག་ལ་ང་ཁྱུག་ཙམ་མཇལ་རག་སོང་ར། ཨ་ནི་ལོ་མང་པོ་འགྲོ་ར། ཨ་ནི་དང་པོ་ང་སྐུ་མདུན་རྒྱང་པོ་ནས་མཐོང་དུས་ག་ལ་ཨ་གཟི་བརྗིད་དཔེ་ཆེན་པོ་འདུག་མཐོང་སོང་ར། ཨ་ནི་ང་དཔེ་དགའ་པོ་བྱུང་ར། ཨ་ནི་ངའི་ལ་སླེབས་དུས་ག་ལ་ད་ང་རང་དཔེ་སེམས་པ་སྐྱོ་སོང་། ག་ལ་ན་ང་རང་ནང་མི་དང་ང་ཚོ་གི་མི་མང་ཚང་མ་གི་དེ་གང་ལོ་རྒྱུས་ཚང་མ་དྲན་གྱི་འདུག་ཨ། ཨ་ནི་སྐུ་མདུན་དང་ང་ཚོ་མི་བོད་པ་མི་ཚང་མ་ག་ཚོད་མྱངས་ཡོད་རེད་ཚང་མ་ཧ་གོ་གི་འདུག་ཨ་ནི་དེ་ཚང་མ་ང་སེམས་པ་ལ་སླེབས་སོང་། ཡང་ད་དེ་དུས་པ་ནི་ང་དཔེ་བསོད་བདེ་ཆེན་པོ་རེད་བསམ་སོང་ང་རང་། ཨ་ནི་དཔེ་དགའ་པོ་བྱུང་། ལགས་སོ། ཚེ་རིང་གཡང་འཛོམས་ལགས་ཀྱིས་ད་ལྟ་2022་ལོའི་We Measure the Earth with Our Body ཞེས་པའི་ད་ལྟ་དེབ་དེ་བརྩམས། ཨ་ནི་2022་ལོའི་བྱ་དགའ་སྤྲད་ཐོབ་མང་པོ་ཅིག་ནང་ལ་ཚུད། 2023་ལོ་ལ་ཨ་ནི་བྱ་དགའ་མ་འདྲ་བ་ཐེངས་མ་གཉིས་རག་ར། ཨ་ནི་ད་ལྟ་ཆ་ལ་རྒྱལ་སྤྱིའི་ནང་ལ་དེབ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་འགྲོ་དོན་དང་། ཨ་ནི་ཁྱེད་རང་གིས་དེབ་དེ་དང་པོ་བྲིས་ཡས་བསམ་བློ་ག་འདྲ་འཁོར་སོང་། ད་ང་འདི་དེབ་འདི་ངེད་ཀྱི་Masters Program འགོ་ཚུགས་ནས་ངེད་ཀྱི་དེབ་འདི་བྲིས་འགོ་ཚུགས་རེད། ཨ་ནི་དེ་དུས་ག་ལ་ངེད་ཀྱི་དེབ་འཇོག་སོ་འགྲོ་ཞིག་བྱེད་དགོས་བསམ་སོང་། ད་ན་འདི་ངེད་ལ་ང་ཊོ་རོན་ཊོ་ལ་ལོ་གཉིས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཁེ་ན་ཌ་ཨོ་ཕིས་ཀྱི་ཚོགས་གཙོ་བྱས་ཡིན་པ། འདི་ལས་ཀ་འདི་ལ་ད་ཉིན་གང་མཚན་གང་ལས་ཀ་འགྲོ་རེད། ཞོགས་ཀས་ནི་དགོང་དག་བར་དུ་ཨ་ནི་ཝི་ཀེན་ལ་ཨ་ནི་ད་བོད་པ་འདི་ཚོ་སྤྱི་ཚོགས་ནང་ལ་འཛུལ་བསྡད་ར། ཨ་ནི་འདི་ནང་ལ་ང་ཚོ་བོད་པ་འདི་ཚོ་སོ་སོ་ལའིཀ་ཇོག་བཤད་ག་བ་ཡོད། ང་ཚོ་མི་བོད་པ་མི་འདི་ཚོ་ལའིཀ་དེ་ག་སེ་ང་ཚོ་སི་རི་ཡས་འདི་འདྲ་མི་མ་ར། མ་གཞི་ནས་ང་ཚོ་ལའིཀ་གད་མོ་ཤོར་ནས་ད་ལྟ་བར་དུ་མྱངས་ཐུབ་ནས་བསྡད་ཐུབ་ར། ཨ་ནི་ང་འདི་འདྲ་འགྲོ་དེབ་ཅིག་བྲིས་དགོས་བསམ་སོང་། ང་ཚོ་བོད་པ་གི་བྱེད་སྟངས་འཇོག་ས་འདི་ཚོ་སྐོར་ལ་བྲིས་དགོས་བསམ་སོང་ར། ཡང་བྲིས་ཀྱི་བྲིས་ཀྱི་ད་སྔོན་བྱས་ན་ར་ངེད་ཀྱི་བོད་པ་བསམ་བློ་བཏང་ན་ཁོ་ཚོ་དེ་ལ་ཁེ་ན་ཌ་ལ་ག་རེ་བྱས་ནས་སླེབས་ལབ་ན་ལུང་པ་ཤོར་ནས་སླེབས་ར། ག་འདྲས་སླེབས་ལབ་ན་རེ་ཕིའུ་ཇི་བྱས་ནས་སླེབས་ར། དེ་སྟངས་ག་འདྲས་ཡོད་ན་མང་ཆེ་སྐྱོ་བོ་འདྲ་བོ་རེད་ར། ད་ལོ་ཁ་ཤས་ད་སྐྱོ་བོ་ཐེབས་དགོས་རེད། ཁེ་ན་ཌ་ལས་སླ་བོ་མེད་ར། ལས་ཀ་མང་པོ་བྱེད་དགོས་རེད། དཀའ་ལས་མང་པོ་རྒྱབ་དགོས་རེད། ཨ་ནི་དེ་ད་ག་ལ་ཤུ་གུ་ཁུག་བསྡད་དགོས་རེད། ཨ་ནི་མྱངས་བསྡད་ཡོད་ར། ཨ་ནི་དེ་ནས་བསམ་བློ་ལ་ཀོ་མེ་ཌི་གི་འོག་ལ་ཊེ་ཇེ་ཌི་འདུག་བསམ་སོང་ར། ཨ་ནི་འོ་བྱས་ནས་ངེད་ཀྱི་ཇོན་ར་ཁོ་རང་ཅེན་ཇི་བྱས། ངེད་ཀྱི་དེབ་འདི་སྔོན་དང་པོ་ཀོ་མེ་ཌི་བྲིས་དགོས་བསམ་སོང་། ཨ་ནི་ག་ལེ་ག་ལེ་སྔོན་བྱས་ན་ར་བོད་པ་གཅིག་གི་སྒྲུང་བཤད་མཁན་འགྲོ་ན་ར་ང་ཚོ་མི་མང་ཚང་མ་གི་སྒྲུང་བཤད་དགོས་འདུག་མི་མང་ཚང་མ་གི་སྒྲུང་བཤད་ན་1959འགོ་ཚུགས་དགོས་འདུག་ཨ་ནི་འོ་བྱས་ནས་ངའི་དེབ་འདི་ད་ཏིས་ཆེན་པོ་འདྲ་བོ་ཆགས་སོང་། ཊོ་པིག་ཆུང་ཆུང་ནས་ཆེན་པོ་ཆགས་སོང་ར། ཨ་ནི་འོ་བྱས་ནས་ད་འདི་ཊེ་ཇེ་ཌི་གི་ཇོན་ར་ནང་ལ་མི་ཚང་མ་གི་ཌིག་ནི་ཊི་ལྟ་ཡ་འདི་གལ་ཆེན་པོ་ཞིག་རེད། ཀོ་མེ་ཌི་ལ་ཏིས་ཌིས་ཊེན་སི་བཞག་ཡོད་ར། ཏིས་རྒྱང་པོ་འདྲ་བོ་བརྩི་ཡོད་རེད། ཨོ་འདི་མི་འདི་འཇོག་སོ་འདུག་ཁོ་ལ་ཏིས་འཕྱ་ལད་བཏང་དགོས་འདྲ་བོ་བསམ་པ་ཡོད་ར། ཡང་ཊེ་ཇེ་ཌི་བྱས་ན་ཁོ་གི་རྩ་ལ་རང་འགྲོ་དགོས་རེད། ཁོ་གི་སེམས་ལ་རང་ལྟ་དགོས་རེད། ཁོ་གི་གཟུགས་པོ་ལ་འཛུལ་དགོས་རེད། ཁོ་གི་ཚང་མ་ལྟ་དགོས་རེད་ར། ཁོ་རང་གི་ཧིས་ཊི་རི་གང་ཚང་ལྟ་དགོས་རེད། ཁོ་རང་ཕ་མ་གི་སྒྲུང་ཚང་མ་ལྟ་དགོས་རེད། འདི་འདྲ་བྱས་ན་དེབ་ཁོ་རང་འགྱུར་བ་ཐེབས་སོང་ར། ཨ་ནི་འོ་བྱས་ནས་ང་དེབ་བྲིས་དེ་ལ་ཏིས་འགོར་སོང་། ཨ་ནི་དང་པོ་ད་འདི་འདྲ་ཆགས་ཀྱི་རེད་བསམ་མ་སོང་ར། ག་ལེ་ག་ལེ་བྲིས་ཀྱི་བྲིས་ཀྱི་ར། ང་རང་འདི་ཁེ་རེག་ཊར་འདི་ཚོ་ལ་ཉེ་ར་ཉེ་ར་འགྲོ་ནི་ར། ཨ་ནི་ཁོ་ཚོ་གི་སྒྲུང་འདི་ང་ག་ལེ་ག་ལེ་མགོ་ཚོས་སོང་། དེབ་འདི་སྤྱིར་བཏང་ད་ལྟ་རྟེན་འབྲེལ་འདྲ་བོ་རེད་དོ། ད་ལྟ་རྒྱ་ནག་གཞུང་གིས་བོད་པ་བཙན་འཛུལ་བྱས་པའི་དུས་ཚོད་དེ་ནས་འགོ་བཙུགས་ནས་ལོ་ངོ་60ནང་ལོགས་ཀྱི་ད་ལྟ་ང་ཚོའི་སྤྱི་ཚོགས་ཆ་ཚང་འདྲ་བོ་ཅིག་མཚོན་ཐུབ་ཡ་གི་བརྩམས་སྒྲུང་ཅིག་རེད་དོ། འོ་དེ་གི་ཨ་ནི་ཁྱེད་རང་སྒེར་གྱི་མི་ཚེ་གི་འཚོ་བ་སྐྱེལ་སྟངས་དང་ཨ་ནི་མི་ཚེ་འགྲུལ་ལམ་ཅིག་ཡོད་ར། དེ་གི་བརྩམས་སྒྲུང་དེ་ལ་ཤུགས་རྐྱེན་ག་ཚོད་ཅིག་ཐེབས་སོང་། ད་འདི་དེབ་འདི་བ་ལ་ད་འདི་སྒྲུང་འདི་བོད་པ་མང་ཆེ་ངེད་ཀྱི་ལོ་ཚིགས་བོད་པ་མང་ཆེ་སྒྲུང་འདི་མགོ་ཚོས་ཀྱི་རེད། གང་ལབ་ན་ང་ཚོ་སྤོ་ལགས་དང་རྨོ་ལགས་བོད་ནས་ཐོན་སྐྱོད་བྱས་ར། ང་ཚོ་པཱ་ལགས་དང་ཨ་མ་བོད་ནས་ཐོན་དུས་ག་ལ་ལོ་ཆུང་ཆུང་བྱས། ཨ་ནི་ང་ཚོ་སྐྱེས་འདི་བལ་ཡུལ་རྒྱ་གར་དེ་འདྲའི་འདྲ་བོ་ཨེག་ཛལ་ལ་སྐྱེས་སྐྱོད་ར། ཨ་ནི་དེ་ཚོ་ལ་ང་ཚོ་མང་ཆེ་ད་ཡང་ན་ཕྱི་རྒྱལ་འགྲོ་ཡོད་རེད། ཡང་ན་ཕྱི་རྒྱལ་འགྲོ་ཡས་ཀྱི་འདི་བསམ་བློ་ཡོད་རེད། ཨ་ནི་ཨིན་ཇི་སྐད་ཤེས་ཡོད་རེད། ཨིན་ཇི་སྐད་སྦྱངས་ཡོད་རེད། ཨ་ནི་ཏིས་ང་ཚོ་གི་རྐང་པ་གཅིག་བོད་པ་སྤྱི་ཚོགས་ནང་ལ་ཡོད་རེད། རྐང་པ་གཅིག་འཛམ་གླིང་སྦུག་ལ་ཡོད་རེད། ཨ་ནི་འོ་བྱས་ནས་འདི་སྒྲུང་གསུམ་འདི་མཉམ་དུ་བྲིས་དགོས་བསམ་དེབ་འདི་སྦུག་ལ། སྤོ་ལགས་རྨོ་ལགས་ཀྱི་ཇེ་ནེ་རེ་ཤན་བྱས། པཱ་ལགས་ཨ་མ་ལགས་ཀྱི་ཇེ་ནེ་རེ་ཤན་བྱས། ཨ་ནི་ང་རང་ཚོ་གི་ཇེ་ནེ་རེ་ཤན་བྱས། ཨ་ནི་འདི་འོང་ཅིག་དེབ་འདི་ད་འདི་ལྟ་ན་ད་ང་རང་གི་སྒྲུང་འདྲ་བོ་རེད་ར། ཡང་འདི་ཁེ་རེག་ཊར་འདི་ཚོ་ཚང་མ་རྩོམ་སྐྱོར་ལའིཀ་དངོས་གནས་མ་རེད། ཨ་ནི་མི་འདི་ཚོ་ཁ་ཤས་དྲིས་ཀྱི་འདུག་འདི་བུ་མོ་འདི་གཞོན་གཞོན་སྒྲོལ་མ་འདི་ཁྱེད་རང་རེད་ལོ་དྲིས་ཀྱི་འདུག་ར། ད་སྒྲོལ་མ་ང་རེད། ཡང་བསམ་འཕེལ་པ་ནི་ང་རེད། བསྟན་སྐྱིད་པ་ནི་ང་རེད། ད་ཁེ་རེག་ཊར་ཚང་མ་ང་རང་རང་ད་རེད། ང་རང་གི་བཟོ་སྐྱོར་ར། རེད། ཡང་དེབ་བྲིས་དུས་ག་ལ་ད་རྩོམ་པ་པོ་མང་ཆེ་ག་རེ་བྱེད་དགོས་ལབ་ན་སོ་སོ་བྱེད་དགོས་རེད། ང་སུ་ཡིན་བྱེད་དགོས་རེད། ཨེག་ཊར་འདྲ་བོ་རེད། དེ་ཨེག་ཊར་དེ་ཕི་ལིམ་སྦུག་ལ་ཨེག་ཊིང་བྱེད་དུས་ག་ལ་སྟོང་པ་བཟོ་དགོས་ར་སོ་སོ། སོ་སོ་སྟོང་པ་བཟོ་ནས་མི་གཞན་དག་གི་དེ་མི་ཚེ་སྦུག་ལ་འཛུལ་དགོས་ར། གཅིག་པ་རེད། དེབ་བྲིས་སྟངས་པ་ནི་ང་རང་སོ་སོ་སྟོང་པ་བཟོ་དགོས་རེད། ག་སོ་ང་རང་ཡིན་ན་མར་ནེམ་དགོས་རེད་ར། ཨ་ནི་ག་སོ་ནེམ་ཐུབ་ན་ར་ཨ་ནི་ང་ཁེ་རེག་ཊར་འདི་ཚོ་ལ་ཉེ་ཡ་འགྲོ་ཐུབ་ཀྱི་རེད། ཁོ་ཚོ་མགོ་ཚོས་ཐུབ་ཀྱི་རེད། ཨ་ནི་ད་དེ་དེབ་བྲིས་དུས་ག་ལ་ང་རང་ད་ནམ་རྒྱུན་ཁྱེད་རང་ལ་ཐུག་ན་ར་ཁྱེད་རང་ལ་སུ་ཡིན་ལབ་ནས་ངོ་ཤེས་ཡ་བྱེད་དུས་ག་ལ་ལོ་མང་པོ་འགོར་གྱི་ར། དང་པོ་མདུན་ལ་ད་གཅིག་ཡོད་ར། འདི་འོག་ལ་སུ་རེད་སུ་རེད་ལབ་དེ་ལམ་སང་ཧ་གོ་གི་མ་ར། ལོ་ཁ་ཤས་འགོར་གྱི་ར། གཅིག་པ་རེད། ཁེ་རེག་ཊར་འདི་ཚོ་ལ་པ་ནི་ར། ལྟ་དུས་ག་ལ་ཨོ་ད་འདི་ཁེ་རེག་ཊར་འདི་འདི་འདྲ་ཡིན་ས་རེད་བསམ་གྱི་ར། ཡང་དངོས་གནས་མགོ་ཚོས་ཡ་ལ་ང་ལོ་མང་པོ་སྒུག་དགོས་ཐུག་ལོ་མང་པོ་དཀའ་ལས་རྒྱབ་དགོས་ཐུག་ཀམ་པུ་ཊར་གྱི་མདུན་ལ་ལོ་མང་པོ་བསྡད་དགོས་རེད། ཉི་མ་རྟག་པར་ཞིག་འདི་སུ་རེད། འདི་བསྟན་སྐྱིད་ལགས་འདི་སུ་རེད། བསྟན་སྐྱིད་ག་པར་འགྲོ་གི་རེད། བསྟན་སྐྱིད་ག་རེ་བྱས་ནས་སེམས་པ་སྐྱོ་རེད། འདི་ཚང་མ་ག་ལེ་ག་ལེ་ང་ཧ་གོ་གི་འདུག་ར། ཨ་ནི་དེབ་ཚར་དུས་ག་ལ་ཨོ་འདི་མི་འདི་ཚོ་དངོས་གནས་རེད་བསམ་གྱི་འདུག་འདི་ད་སྔོན་མ་ནས་འདུག་ང་རང་ང་གཅིག་པོ་མགོ་ཚོས་མ་སོང་གཅིག་པོ་རེད་འདྲ་བསམ་གྱི་འདུག་ར། ཡང་ཡིན་དུས་ག་ལ་ང་རང་གི་རྩོམ་སྐྱོར་ར་ཚང་མ། རེད་རེད་རེད། དེ་འདྲ་འདྲ་ཁྱད་མཚར་འདྲ་འདུག་དེབ་དེ་དུས་ག་ལ། རྩོམ་ནང་ལོགས་ཀྱི་མི་སྣ་ཚང་མ་ད་སོ་སོ་དང་པོ་མི་སྣ་དེ་ཡིན་རྒྱུ་འདྲ་བོ་བྱེད་དགོས་ས་ར་ཨང་། དེ་ནས་ངས་དྲི་བ་གཅིག་དེ་བཏང་སོང་། ད་ལྟ་དེབ་དེ་དཔེ་མི་སྲིད་སྐད་གྲགས་འགྲོ་སོང་། ཨ་རི་ནང་པར་སྐྲུན་བྱས་འདུག་ཁེ་ན་ཌ་ལ་པར་སྐྲུན་བྱས་འདུག་རྒྱ་གར་ནང་ལ་པར་སྐྲུན་བྱས་འདུག་ད་ལྟ་དེ་བོད་ཡིག་ཐོག་ལ་བསྒྱུར་ནས་པར་སྐྲུན་བྱས་འགྲོ་ཡོད་རེད། ཨ་ནི་ངས་གོ་ཐོས་ཤེས་པ་ཡིན་ན་ཡང་ཧྥ་རན་ཆི་དང་དེ་འདྲའི་ཡང་སྐད་འདྲ་མིན་ལ་བསྒྱུར་ཡ་ འཆར་གཞི་ཡོད་ས་ར། ཨ་ནི་འཛམ་བུ་གླིང་རྒྱལ་ཁབ་ག་ག་ལ་པར་སྐྲུན་བྱས་ཡོད་མེད་དང་དེབ་ད་ལྟ་བར་དུ་གྲངས་ཀ་འདྲ་བོ་ག་ཚོད་པར་སྐྲུན་བྱས་ཡོད། ད་དེ་ཕ་རེན་ཆི་ལ་ད་ཐོན་ཚར་རེད། ཕ་རེན་ཆི་ལོ་གཅིག་ཕྱེད་ཀ་སྔོན་ལ་ཐོན་རེད། ཨ་ནི་ཕ་རེན་ཆི་ལ་མགྱོགས་སོ་དེ་བྱུང་། རྒྱུད་སྨད་མིའུ་ཟི་ཡམ་ལ་ད་ལྟ་དེ་སྐད་གྲགས་འདྲ་བོ་བྱུང་འདུག་ད། ཁོང་ཚོ་གི་དེ་པ་རའི་ཛི་དེ་ལ་ངེད་ཀྱི་དེབ་དེ་ཕའི་ནལ་ལིསི་ཆགས་སོང་ར། ཡང་ཕའི་ནལ་ལིསི་ཆགས་དུས་ག་ལ་ངེད་ཀྱི་མིང་རྩ་ལ་ར། བོད་མ་བྲིས་ནས་རྒྱ་ནག་བྲིས་ཤག་འདི་ང་དཔེ་ཁོང་ཁྲོ་ཟ་སོང་ར། ངེད་ཀྱི་པབ་ལི་ཤར་ལ་ཡིན། ད་འདི་ནས་གོ་བ་བྱེད་ཡོད་ལ་ཡིན། ག་ལ་ངེད་ངེད་ལ་བོད་པ་གཅིག་པ་ནི་བོད་ནི་བོད་པ་རྩོམ་པ་པ་གང་ཟག་ཚེ་རིང་དོན་གྲུབ་ལགས་ལ་ཡོད་རེད། ཁོ་རང་པ་ནི་འདི་དེབ་འདི་ཁོ་རང་གི་དེབ་གཅིག་པ་ནི་རྒྱུད་སྨད་མིའུ་ཟི་ཡམ་གྱི་པ་རའི་ཛི་ལ་ཕའི་ནལ་ལིསི་ཆགས་རེད། ཡང་ཁོང་ཚོ་གི་གང་ཞེས་ད་ཨལ་ཊི་མེཊ་པ་རའི་ཛི་ད་ཁོ་རང་ལ་སྤྲད་མེད་རེད། ད་འདི་ནང་ལ་དེ་པོ་ལི་ཊིག་སི་འགྲོ་ཡོད་ས་ར། མ་གཞི་ད་ཧྥ་རན་སི་ལ་མི་མང་པོ་གིས་ངའི་དེབ་ལ་དེ་ཁ་སང་སབ་པོར་ཊི་བྱས་སོང་། བོད་པ་དེ་ཚོ་གིས་བོད་པ་སྤྱི་ཚོགས་ཀྱིས་པ་ནི་ང་དཔེ་དགའ་པོ་བྱུང་སོང་ར། ཐེངས་མ་གསུམ་འགྲོ་ཡིན་ཧྥ་རན་སི་ལ། ཨ་ནི་ཨི་ཊ་ལི་ལ་པ་ནི་ཐོན་ཡོད་རེད། ཨི་ཊ་ལི་ལ་གང་ས་པབ་ལི་ཤར་དེ་ངེད་ཀྱི་དགེ་རྒན་གྱི་པབ་ལི་ཤར་གཅིག་པ་གཅིག་རྐྱང་གི་ཐོན་རེད། ཨེ་ནོ་ཌི་ལབ་ཅིག་ཨ་ནི་པོ་ལན་ལ་ད་ཐོན་འགྲོ་ཡོད་རེད། པོ་ལན་གྱི་ཊེ་རན་སི་ལེ་ཤན་ཚར་ཚར་རེད། ཨ་ནི་འདི་པབ་ལི་ཤར་འདི་རེད། ཡུ་ནི་ཝར་སི་ཊི་གཅིག་གི་པབ་ལི་ཤར་རེད་ཤག་མིང་དྲན་གྱི་མི་འདུག་ཇེག་ལི་ཡོན་གང་ཅི་ར་ཟེར་ཤག་ཡང་ཁོ་ཚོ་གི་ལབ་དུས་ག་ལ་ཊེ་རན་སི་ལེ་ཤན་ཡག་པོ་བྱས་ཤག་ལབ་ཟེར་ར། ལོ་ཆུང་ཆུང་ཞིག་བུ་ཏིས་ལོ་ཆུང་ཆུང་ཞིག་གིས་བྱས་ཤག་ར། ཡང་ཁོ་རང་དཔེ་མཁས་པོ་ཞིག་ཡོད་ས་རེད། ཨ་ནི་གཞན་དག་ཧར་ན་བལ་གེ་རི་ཡན་ལ་འདོན་གྱི་ཡོད་རེད། ད་ལྟ་ང་བལ་གེ་རི་ཡན་གྱི་པོ་རོ་སེ་སི་ད་ལྟ་ཧ་གོ་མ་སོང་། ཨ་ནི་གྲངས་ཀ་ད་ང་ཧ་གོ་མེད། ག་ལ་ན་ཁོང་ཚོ་གི་like1year delay འདུག་ཨ། ད་ཁེ་ན་ཌ་ལ་ད་ངེད་ཀྱི་དེ་ཁ་ས་འདི་ཡག་པོ་དཔེ་བྱུང་ཤག་ག་ལ་ན་འདི་ཕའི་ནལ་ལིསི་ཆགས་ར། ཨ་ནི་སྟོང་ཕྲག་མང་པོ་ཐོན་རེད། དེ་སྟོང་ཕྲག་བཙོང་ཐུབ་ཡོད་རེད། བེ་སི་ཊི་སེ་ལར་ཆགས་འདུག་ར། དེ་བྲིན་ཤོས་དེ། ཨོ་དེ་ནས་ལབ་འདུག་ཨ། ད་བེ་སི་ཊི་སེ་ལར་ལབ་འདི་ཊའི་ཊལ་ད་མི་ནིང་ལེ་སི་འདྲ་བོ་རེད་ར། ག་ལ་ན་ཁ་ལོ་ད་འདི་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཡ་ཁོ་ཚོས་ལབ་འདུག་བེ་སི་ཊི་སེ་ལར་ཆགས་རེད་ལབ་འདུག་ཁེ་ན་ཌ་ལ་འདི་པ་རའི་ཛི་གི་འདི་བྱས་ནས་མི་མང་པོ་གིས་འདི་དེབ་འདི་སྐོར་ལ་ཧ་གོ་རེད། ཨ་ནི་ཨ་རི་ལ་པ་ནི་ཨོ་ཡག་པོ་བྲིས་ཤག་ངེད་ཀྱི་པབ་ལི་ཤར་དགའ་བོ་བྱུང་སོང་ཟེར། ཡང་ང་ནམ་བར་ཏན་ཏན་ཧ་གོ་མེད། དེབ་དེ་ད་ལྟ་རྒྱལ་སྤྱིའི་ནང་ལ་ཀློག་པ་པོ་མང་པོ་ཞིག་གིས་དགའ་པོ་བྱེད་ཀྱི་འདུག་ལྷག་པར་དུ་ང་ཚོ་བོད་པ་ཚོ་གིས་ད་ལྟ་བཙན་བྱོལ་ནང་ལ་ལོ་60ནང་ལོགས་ལ་བརྩམས་སྒྲུང་ད་ཡག་ཤོས་གྲས་ཤིག་རེད་ཤག་ལབ་ནས་ཁོང་ཚོ་ཚང་མ་གིས་དཔེ་ཀློག་མཁན་མང་ཆེ་གིས་དེ་འདྲ་ལབ་འདུག་ཁྱེད་རང་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་ཀློག་པ་པོ་མང་པོ་ཞིག་གིས་ཁྱེད་རང་དེབ་དེ་ལ་དེ་འདྲའི་དགའ་པོ་བྱེད་པའི་རྒྱུ་མཚན་ག་རེ་བསམ་གྱི་འདུག་དེ་ང་ཧ་གོ་མ་སོང་། དེ་ཁོང་ཚོ་ལ་དྲིས་ན་ཡག་གི་རེད། ད་ང་ད་ར། བསམ་ཚུལ་འགྲོ་ཡ་ཆ། ག་རེ་ལབ་པ་རེད། ད་དེབ་འདི་བྲིས་དུས་ག་ལ་ར། དེབ་འདི་ང་ད་ལོ་10བྲིས་དུས་ག་ལ་དེབ་འདི་གི་དོན་གྱི་རེད་ལབ་ནི་པ་ནི་ང་ཏན་ཏན་མེད་ར། ཨ་ནི་ད་མི་གཅིག་གིས་ད་པབ་ལི་ཤར་གཅིག་གིས་འདི་དེབ་འདི་བདམས་ནི་ད་ང་དེབ་འདི་ལ་འདི་ཨིན་ཝེ་སི་ཊི་བྱེད་ཀྱི་ཡིན་ལབ་ནི་ང་སྟོན་གྱི་ཡིན། ང་རང་གི་མར་ཀེ་ཊི་ལ་སྟོན་གྱི་ཡིན་ལབ་ནི་དེ་འདྲ་པ་ནི་བྱུང་ནི་མི་ར་ཀལ་འདྲ་བོ་ར། ལའིཀ་སུ་ཡིན་ན་དེ་འདྲའི་གྷ་རན་ཊི་མེད་ར། ཨ་ནི་འདི་ད་ག་ལ་ང་ཚོ་བོད་པ་གི་སྤྱི་ཚོགས་ཀྱི་ནང་ལོགས་ད་བྲིས་མཁན་ད་ཡོད་རེད། ཡང་ང་ཚོ་འཛམ་གླིང་ལ་དེ་འདྲའི་དོན་ཡས་ཁག་པོ་འདྲ་བོ་ཆགས་ཡོད་ར། ད་ལྟ་བར་དུ་བོད་ནང་ལོགས་པ་ནི་བྲིས་མཁན་མང་པོ་ཡོད་ར། ཡང་ཨ་རི་གི་ཊེ་རན་སི་ལེ་ཊི་ཞེ་དྲག་བྱེད་ཀྱི་མི་འདུག་ཨ། ཨ་རི་ཡིན་ན་མང་ཆེ་ཁོང་ཚོ་གི་དེབ་འཛམ་གླིང་ལ་བཀྱག་གི་འདུག་ཨ། འཛམ་གླིང་གི་དེབ་ཨ་རི་ལ་ལེན་གྱི་མི་འདུག་ཨ། ད་དེ་མིན་དེ་འདི་རེད། ད་ག་རེ་ལབ་དགོས་རེད། ཨེམ་པ་ཡར་ལབ་ན། ཧེ་ཇི་མོ་ནི་ལབ་ན། ག་འདྲས་འགྲོ་གི་ཡོད་ལབ་ན། སོ་སོ་གི་ཨའི་ཌི་ཡ་འཛམ་གླིང་གཞན་དག་ལ་སྤྲད་ཀྱི་ཡོད་རེད། ཨ་ནི་འཛམ་གླིང་གི་ཨའི་ཌི་ཡ་དེ་ཚོ་ཨ་རི་ལ་ལེན་གཅིག་གཉིས་གཅིག་པོ་རེད། ཉུང་ཉུང་རེད། ཨ་ནི་ད་འོ་བྱས་ནས་ང་རང་གི་བསམ་བློ་ད་བོད་པ་གི་དེབ་ལབ་ན་ད་དབྱིན་ཇི་ཁ་ཤས་ཀྱིས་ངའི་པབ་ལི་ཤར་ཁ་ཤས་ལ་དེ་ངས་ནི་སྐད་ཆ་བཤད་དུས་ག་ལ་ཨོ་ཊི་བེ་ཊན་དེབ་དེ་འདྲས་ཁོ་ཚོ་མགོ་ཚོས་ཀྱི་མི་འདུག་ཨ། ང་ཚོ་གི་དེ་སྒྲུང་འདི་ང་ཚོ་ཚང་མ་མི་ཚང་མ་ཡི་ཧ་གོ་ཡོད་རེད་བསམ་གྱི་འདུག་ཡང་དབྱིན་ཇི་མང་ཆེ་འདི་སྐོར་ལ་གང་ཅི་ཧ་གོ་མི་འདུག་ཨ། ཨ་ནི་ང་དེ་དེབ་འདི་འདོན་ནི་ཁག་སོང་ར། ཨ་ནི་གང་ས་ད་ལྟ་བར་དུ་བོད་པ་ཁ་སུ་ཡིན་ན་དེ་ང་དེབ་འདི་ཀློག་ཡིན་ལབ་ན་ང་དཔེ་ཧང་སང་ཡི་འདུག་ད་ལྟ་བར་དུ། ཨ་ནི་དེབ་འདི་ག་སུ་ལབ་ན་པ་ནི་ང་མགོ་ཚོས་ཀྱི་མི་འདུག་ད་ང་རང་ང་རང་བྲིས་སྐྱོ་འདི་ད་ཧ་གོ་ཡི་མ་ར། སོ་སོ་གི་ད་ང་རང་ང་རང་ག་ལེ་ག་ལེ་ནག་ཁུང་ལ་འགྲོ་བྲིས་སྐྱོ་ར། སུའི་མགོ་ཚོས་ཡོད་ན་སུའི་ག་ཡོད་ན་ང་འདི་མགོ་ཚོས་ཀྱི་མི་འདུག་ར། ཡང་ཕལ་ཆེར་ལའིཀ་ཁོང་ཚོ་ལབ་ན་ཁ་ཤས་ཀྱིས་འདི་འདྲ་ལབ་འདུག་ཁྱེད་རང་གི་བྲིས་སྐྱོ་དེ་ཐེངས་དང་པོ་ང་རང་གི་སྒྲུང་དེ་དེབ་ལ་མཐོང་སྐྱོ་འདྲ་བོ་བྱུང་སོང་འདྲ་བོ་ལབ་འདུག་ཁ་ཤས་ཀྱིས། ཨ་ནི་ད་དེ་འདྲ་ལབ་འདུག་ག་ད་ང་ དཔེ་དགའ་པོ་བྱུང་སོང་། དེ་ནས་ད་ལྟ་དེབ་དེ་བྲིས་ཡས་ད་སྤྱིར་བཏང་དཔེ་དཀའ་ལས་ཡོད་རྒྱུ་ར། ད་ལྟ་ཁྱེད་རང་འདྲ་བོ་ན་ལོ་10་ལྷག་ཙམ་བཏང་འདུག་ར། དེབ་དེ་བྲིས་ཡས་ཆེད་དུ། བྱས་ཙང་དེབ་དེ་རྒྱུ་ཆ་མཁོ་སྒྲུབ་བྱེད་སྟངས་ལབ་ད་ཁྱེད་རང་གིས་དེབ་དེ་ག་འདྲས་སེ་བྲིས་ཡིན། འོ་དེ་གི་བརྒྱུད་རིམ་དེ་བཤད་དང་། ད་ང་འདི་ལོ་10་སྐབས་དེ་དུས་ཚོད་གང་ཚང་ལ་ང་ལས་ཀ་ཡོད་རེད། དང་པོ་ང་དགེ་རྒན་ཞིག་ཡིན། Columbia University ལ་དེ་essay writing གི་དགེ་རྒན་ཞིག་ཡིན། དེ་མཇུག་ལ་Yeshiva University ལ་full time lecturer ཞིག་ཡིན། དེ་དུས་ག་ལ་lecture ལབ་ན་ད་literature དང་writing གི་དགེ་རྒན་ཞིག་ཡིན། ཨ་ནི་དེ་དུས་ག་ལ་དགོང་དག་ལས་ཀ་ཚར་ནས་ནང་ལ་འགྲོ། ཀོ་ཕི་ཅིག་འཐུང་། ཉི་མ་རྟག་པར་ཆུ་ཚོད་3-4་བྲིས་ཡས་ཀྱི་དེ་try བྱེད་ཀྱི་ཡོད། ཉི་མ་རྟག་པར་ཞིག་མཚམས་མཚམས་བྲིས་ཐུབ་ཀྱི་མི་འདུག་མཚམས་མཚམས་བྲིས་ཐུབ་ཀྱི་འདུག་མཚམས་མཚམས་ཀམ་པུ་ཊར་མདུན་ལ་བསྡད་ནས་དེ་ག་online shopping བྱེད་བསྡད་ཀྱི་ཡོད། མཚམས་མཚམས་དངོས་གནས་ལས་ཀ་བྱེད་ཐུབ་ཀྱི་འདུག་ད་ཧ་གོ་ཡི་མེད་རེད། ད་དེས་སྨོན་ལམ་རྒྱག་པ་འདྲ་བོ་རེད། དེ་དུས་ལ་དེ་དགོས་རེད་ར། ཨ་ནི་ཡོང་གི་འདུག་གི་ཡོང་གི་མི་འདུག་ལྟ་དགོས་རེད། ཉི་མ་རྟག་པར་ཞིག་ང་ཞོགས་ཀས་རྟག་པར་ཞིག་ལངས་དུས་ག་ལ་དེ་རིང་ང་བྲིས་ཐུབ་ཀྱི་ཡོད་ན་བྲིས་ཐུབ་ཀྱི་མེད་ན་བསམ་བློ་འཁོར་གྱི་འདུག་དྲི་བ་ང་རང་ནང་ལོགས་དྲི་བ་ཡོད་ར། ཨ་ནི་དགོང་དག་བྲིས་མ་ཐུབ་ན་དགོང་དག་དེས་ཉོ་བའི་འདྲ་བོ་ཞིག་འདུག་ད་དེ་རིང་ང་ལས་ཀ་དངོས་གནས་བྱེད་ཐུབ་མ་སོང་བསམ་གྱི་འདུག་ཨ་ནི་ཉལ་དུས་ག་ལ་ཨ་ནི་ཞོགས་ཀས་ང་བྲིས་ཐུབ་ཀྱི་ཡོད་ན་བྲིས་ཐུབ་ཀྱི་མེད་ན་འདྲ་བོ་བསམ་བློ་བཏང་གི་ཡོད། ཨ་ནི་ཉི་མ་རྟག་པར་ཞིག་འདི་རང་རེད། ག་ལེ་ག་ལེ། ཨ་ནི་ད་ལོ་དང་པོ་ལོ་བཞི་ངེད་ཀྱི་first draft, first attempt བྲིས་ལ་འགོར་སོང་། ཨ་ནི་འདི་བྲིས་ཚར་དུས་ག་ལ་ངས་ཚང་མ་བྲིས་ཚར་ནས་ཡག་པོ་བྱས་ནས་ལྟ་ཡི་ར། འོ་ད་འདི་ཡག་པོ་མི་འདུག་བསམས། ཨ་ནི་ཚང་མ་erase བྱས་ནས་ཡང་བསྐྱར་འགོ་ཚུགས་ཡིན། ལོ་བཞི་མཇུག་ལ། དེ་འདྲ་འདྲ་བོ་རེད། ཨ་ནི་དེབ་དེའི་ཆེད་དུ་ཡང་ད་ལྟ་ཞིབ་འཇུག་བྱས་དང་ཡང་མི་ལ་བཅར་འདྲི་བྱས་དང་དེ་འདྲའི་མང་པོ་བྱས་འགྱུར། ཞིབ་འཇུག་ལབ་ན། ཞིབ་འཇུག་research འདྲ་བོ་བྱས། ཨ་ལས་ཨ་ལས་ཞིབ་འཇུག་རེད་རེད་རེད། ཨ་ནི་ཡང་ཁྱོད་དེབ་དེ་བྲིས་རང་གི་ཆེད་དུ་ས་མཚམས་ལ་འགྲོ་ཡ་རེད། བོད་ཡིག་ས་མཚམས། རེད་རེད། ཨོ། ང་འདི་དེབ་དེ་བྲིས་དུས་ག་ལ་ད་བོད་ལ་དངོས་གནས་ད་འགྲོ་ཡ་ཁག་པོ་ར། ང་ཚོ་བོད་མང་ཆེ་བ་དེ་ད་ག་ལ་ད་འདི་དེབ་འདི་གི་དུས་ཚོད་འདི་ད་ཚེ་སྔོན་མ་གི་དུས་ཚོད་ར། 1960s གི། ད་དེ་དུས་ག་ལ་ད་འགྲོ་ཡ་ཁོ་རང་མེད་ར། དེ་དུས་ཚོད་འདི་རྫོགས་ཚར་ར། ཨ་ནི་འོ་ཕྱིན་ནི་ང་ད་ས་མཚམས་ལ་འགྲོ་ཡིན། མུས་ཏང་ལ་གོམ་པ་བརྒྱབ་ནས་trekking ཕྱིན། ཨ་ནི་གོམ་པ་རྒྱག་ཡ་དེ་གལ་ཆེན་པོ་རེད། གང་ལབ་ན་ད་དེ་དུས་ག་ལ་ལམ་ཁ་པ་ནི་ཡག་པོ་མེད་རེད། མ་གཞི་ནི་ང་བོད་པ་དེ་ཚོ་མང་ཆེ་བ་བོད་ནས་ཐོན་དུས་ག་ལ་གོམ་པ་བརྒྱབ་ནས་འགྲོ་ར། ཨ་ནི་ང་རང་པ་ནི་གོམ་པ་བརྒྱབ་ནས་འགྲོ་བསམས། གང་ལབ་ན་ཁོང་ཚོ་གི་ད་རྐང་པ་ནས་གོམ་པ་བརྒྱབ་ནས་འགྲོ་ན་མོ་ཊ་བཏང་ནས་འགྲོ་མི་གཅིག་ར། དཔེ་ཁོ་རང་experience ར། ཨ་ནི་ག་ལེ་ག་ལེ་ག་འདྲ་དཀའ་ལས་ཁག་པོ་འདུག་འགོ་ཚུགས་ཀྱི་ད། ང་ཚོ་འདི་ནས་ཡར་མར་འགྲོ་ཡ་ལ་ཁ་ལག་པ་ནི་རག་ཡ་ཁག་པོ་བྱས། གྲང་ཡ་བྱས། ཉི་མ་ཤུགས་ཆེ་ཡ་ཞིག་འདུག་རླུང་འདི་ཤུགས་ཆེ་ཡ་ཞིག་འདུག་ར། ཚང་མ་དཀའ་ལས་ཁག་པོ་ད། འདི་ས་མཚམས་ལ། ཨ་ནི་ང་ཏིས་འགོ་ཚུགས་སོང་ར། ད་ཚང་མ་ད་ང་ཧ་གོ་ཡི་མ་ར། གང་ལབ་ན་ང་རང་དངོས་གནས་ད་མྱངས་མེད་ར། ཨ་ནི་ཡང་འདི་བོ་ལ་ད་སྡོང་པོ་འདི་ཚོ་ག་འདྲ་འདུག་ཤིང་ཏོག་འདི་ཚོ་ག་འདྲ་འདུག་བྱིའུ་འདི་ཚོ་ག་འདྲ་འདུག་ནང་འདི་ཚོ་ག་འདྲ་འདུག་དགོན་པ་འདི་ཚོ་ག་འདྲ་འདུག་ཚང་མ་ཧ་གོ་ཡི་ར། ཏིས་ཏིས། དེ་ཁ་ཅིག་ལ་དྭགས་ལ་འགྲོ་ཡ་པ་འདི་རང་རེད་རྒྱུ་མཚན། ས་ལ་ལྟ་དགོས་ར་ག་འདྲ་འདུག་གནམ་ལ་ལྟ་དགོས་རེད། ཨ་ནི་འོ་ཅི་ནི་ང་འདི་མུས་ཏང་ལ་ཉི་མ་ཁ་ཤས་ཤིག་འགྲོ་བྱས། ཨ་ནི་ས་མཚམས་ཁོ་རང་ལ་ཁྱུག་འགྲོ་ཡ་རགས། ཡང་ས་མཚམས་ལ་ད་འདི་ཉེན་ཁ་ཚ་པོ་འགྲོ་འདུག་བ། ཁོང་ཚོ་གི་འགྲོ་ཡ་མེད་ལབ་སོང་ར། ཡང་ངེད་ཀྱི་མོ་ཊ་ཅིག་རག་སོང་། ཨ་ནི་མོ་ཊ་འདི་ང་ལ་ཁྲིད་དགོས་ཟེར། སྐར་མ་15་རྒྱུག་བསྡད་ཡོད་རེད་ཟེར། བོད་ཀྱི་ས་མཚམས་ལ། འདི་དེ་རག་ནས་ཨ་ནི་ངེད་ཀྱི་ལོ་མང་པོ་འདི་སྐོར་ལ་བྲིས་མེད། དེ་ག་ང་རང་སེམས་ནང་ལ་ཉར་ཏེ་ག་འདྲས་བྲིས་དགོས་ར་ང་ཧ་གོ་མ་སོང་ར། ཡང་ཨ་ནི་ག་ལེ་ག་ལེ་དེབ་འདི་གི་last དེ་ལ་འདི་ཚང་མ་ཐོན་སོང་། འདི་last དེ་section འདི་ད་ངས་དཔེ་མགྱོགས་པོ་བྲིས། གང་ལབ་ན་ཉི་མ་ཉི་མ་འདི་རྒྱུ་མཚན་འདི་ག་ས་experience ཡོད་ར། ཚང་མ་དྲན་སོང་ལམ་སང་ཁོ་རང་། མགྱོགས་པོ་མགྱོགས་པོ་བྲིས་འདུག་དེབ་འདི་བྲིས་པའི་སྐབས་སུ་ཁྱེད་རང་ལ་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ག་རེ་འཕྲད་སོང་། དཀའ་ངལ་ཆེ་ཤོས་འདི་stamina རེད། ཁག་ཤོས་stamina རེད། ད་འདི་inspiration འདི་ད་ཁྱུག་གཅིག་པོ་ར། idea འདི་ང་འདི་འདྲ་བྲིས་དགོས་བསམ་ཡས་འདི་ཁྱུག་གཅིག་པོ་ཡོང་གི་ར། མང་ཆེ་99%་ད་99%་ད་stamina རེད། ཉི་མ་རྟག་པར་ཞིག་དེ་འགྲོ་བསྡད་དགོས་རེད། དེ་བསྡད་དགོས་རེད། དེ་ཨ་ནི་ཡག་པོ་མི་འདུག་བསམ་ན་པ་ནི་ར་དཀའ་ལས་བརྒྱབ་ནས་དེ་ཨུ་ཚུགས་ཚ་བོ་བྱེད་དགོས་རེད། སོ་སོ་གི་བྲིས་སྐྱོ་དེ་མ་དགའ་ན་པ་ནི་ག་ཡེ་མ་རེད། ང་འདི་ཆུག་ལ་བྱེ་མ་དེ་ཡར་རྒྱས་བཏང་གི་ཡིན་བསམ་བསྡད་དགོས་རེད། ད་ད་ལྟ་ང་དེབ་གསར་པ་བྲིས་དུས་ག་ལ་པ་ནི་དེ་རང་ཆགས་ཀྱི་འདུག་ཅིག་བྲིས་སྐྱོ་དེ་ཡང་མ་སོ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 ་མ་དགའ་བྱས་དེ་ཉོབ་བྱས་ད་གང་བྱེད་དགོས་ར་བསམ། ཡང་ད་དེ་ད་ཨུ་ཚུགས་བརྒྱབ་ཐུབ་ཀྱི་ད། ཨུ་ཚུགས་བརྒྱབ་ཐུབ་ན་ག་ལེ་ག་ལེ་འགྲིག་འགྲོ་གི་རེད། དེ་འདྲ་རང་བསམ་བསྡད་དགོས་རེད། ད་ལྟ་དེབ་དེ་ག་སོ་ད། ཊེ་ཇི་ཌི་ར་གོད་ཆག་དང་1960་ནང་ལོགས་གནས་ཚུལ་རེད། ད་ལྟ་ཁྱེད་རང་གི་བརྩམས་སྒྲུང་ནང་ལོགས་ཡང་མི་སྣ་ག་སོ་ད་བསྟན་སྐྱིད་ལབ་དེ་ཡང་དཔེ་སེམས་ལ་དཀའ་ངལ་མྱོང་རྒྱུ་འདྲ་བོ་སྡུག་བསྔལ་མྱོང་རྒྱུ་འདྲ་བོ་དེ་འདྲ་འདུག་དེ་འདྲའི་སྐབས་སུ་བྲིས་སྐབས་སུ་ཡང་སེམས་སྦུ་སུབ་ཏུ་ཆགས་དང་སེམས་མ་སྐྱིད་ཡ་དང་དེ་འདྲའི་བྱུང་སོང་། བྱུང་སོང་བྱུང་སོང་། གང་ལབ་ན་ད་བསྟན་སྐྱིད་ལབ་དེ། མོ་རང་ནང་མི་དང་མོ་རང་སྤྱི་ཚོགས་ཀྱི་སྐོར་ལ་ཞུ་དཀའ་ལས་བརྒྱབ་རེད། ག་ལབ་ན་ཁོ་མི་ཚང་མ་གིས་མོ་རང་ཡག་པོ་འདུག་བསམ་གྱི་འདུག་ད་མོ་གིས་ཅིག་ཆ་བྱེད་ཐུབ་ས་རེད། ང་ཚོ་སྐྱབས་ནས་མོ་ལ་དེ་ཧོབ་འདྲ་བོ་བཞག་གི་འདུག་རེད། ཨ་ནི་ང་ཚོ་བོད་པ་འདི་འདྲ་བྱེད་ག་བ་ཡོད་ཨ། ར། ཡང་ང་ཚོ་གི་ད་འདི་ཡག་ག་ད་རེད་ལ། ང་ཚོ་ཚང་མ་བརྩེ་བ་ཡོད་ནི་དེ་བྱེད་ཀྱི་ཡོད་ཨ། དེ་ཡང་འདི་མི་འདི་ལ་ཡང་དེ་དཀའ་ངལ་ཡོད་ར། ཨ་ནི་ང་འདི་འདྲ་བསམ་སོང་། ཨ་ནི་ཡང་འདི་འདྲའི་དངོས་གནས་བྲིས་ལ་བསྟན་སྐྱིད་ཀྱི་དངོས་གནས་བསམ་བློ་བཏང་དགོས་ར། མོ་གི་day to day ག་འདྲས་དཀའ་ལས་ཡོང་གི་རེད་ལབ་ན། ཁེ་ན་ཌ་སླེབས་དུས་ག་ལ་ཧོ་ཊེལ་གཙང་མ་བཟོ་མཁན་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་དེ་སྐྱོ་བོ་འདྲ་བོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ད་ག་ལ་ད་བལ་ཡུལ་གྱི་མི་དེ་ཚོ་ཁེ་ན་ཌ་ཞེ་པོ་ཡག་པོ་ཡོད་རེད་བསམ་གྱི་ར། རྒྱང་པོ་ནས་ལྟ་དུས་ག་ལ་ཨ་རི་དང་ཕྱི་རྒྱལ་ལ་ཨོ་དེ་འདྲ་སྐྱིད་པོ་ཡོད་ཀྱི་རེད། ལམ་ཁ་ཚང་མ་གསེར་གྱི་འགྲོ་གསེར་བཀྲམ་སྟེ་ཨོ་དེ་འདྲ་འགྲོ་བསམ་གྱི་རེད། ཡང་དངོས་གནས་ངོ་ཁེ་ན་ཌ་སླེབས་ཚར་ན་མི་དེ་ཚོ་ཧ་གོ་ར། རེད་རེད་དེ་འདྲ་མེད་རེད་ལ། ཨ་ནི་ད་དེ་ཡང་ད་དུང་པ་ནི་སྒྲུང་འདི་ཤུགས་ཆེན་པོ་ད། བསམ་བློ་འདི་ཤུགས་ཆེན་པོ་འདྲ་བོ་དེ་གི་ད། ཨ་ནི་མྱང་གི་མྱང་གི་འདི་སྒྲུང་འདི་སོ་སོ་ལ་རྒྱབ་ལ་འཁྱེར་བསྡད་ཡོད་ར། ད་ང་རང་གི་ག་རེ་བྱེད་དགོས་རེད་བསམ་བློ་བཏང་བསྡད་ཡོད་ར། ཨ་ནི་དེ་འདྲའི་བུ་ལ་ལོ་མང་པོ་བསྟན་སྐྱིད་ཀྱི་སེམས་ནང་ལ་ང་འཛུལ་བསྡད་ར། ཨ་ནི་མཚམས་མཚམས་སེམས་པ་སྐྱོ་ཡི་འདུག་བྲིས་འདུག་ག་ལ། ཡང་ལཱསི་ལ་ངས་འདི་དེབ་འདི་བུ་ལ་ད་ངའི་བསམ་བློ་ར། ཀེ་རེག་ཊར་དེ་ཚོ་ཚང་མ་ལ་མྱང་ན་ར་ང་རང་གི་ལས་འགན་ར། གང་རང་ངེད་ཀྱིས་ཁོ་ཚོ་ལ་མྱང་བཅུག་ར། ང་ཏིས་གང་ལ་བ་ར་ལྷ་འདྲ་བོ་ར། རེད་རེད། དེབ་བུ་ལ། ཨ་ནི་དེབ་བྲིས་མཁན་ཁ་ཤས་ཀེ་རེག་ཊར་ལ་མྱང་བཅུག་གི་ད། ལའིཀ་ང་གང་མི་འདུག་ས་མྱང་བཅུག་ཁོ་ཚོ་ལ་སྡུག་ཅག་སྡུག་ཅག་ཆགས་བཅུག་ཡང་ང་ད་Russian writer Vladimir Nabokov ལབ་ཡ་ཅིག་ཡོད་རེད། ཁོང་གིས་ལབ་དུས་ག་ལ། moral responsibility ཡོད་ལབ་ཀྱི་འདུག་ད་ང་ཚོ་གི་དེབ་བྲིས་མཁན་དེ་གིས་མྱང་བཅུག་ན་ར། དེ་ག་མྱང་བཅུག་ཡ་གཅིག་པོ་མ་རེད། མི་ནིང་འགྲོ་རེད་གོ་རེད། གང་དག་ཆ་ལབ་ཀྱི་རེད། དོན་དག་དོན་དག་དོན་དག་ཅིག་གོ་རེད། ཁོ་ཚོ་མྱང་ཡ་གི་དོན་དག་ཅིག་གོ་རེད། སོ་སོ་གི་ད་ཀེ་རེག་ཊར་དེ་ཚོ་ལ་དེ་སྡུག་བསྔལ་སྤྲད་ནས་ཡང་མི་ནིང་མེད་ན་ར། ཨ་ནི་འབྲེལ་བ་མི་འདུག་ཨ། ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ལ་དེབ་ཀློག་ནས་པ་ནི་ཨོ་དེ་ཚོ་མི་དེ་ཚོ་མྱངས་ནས་པ་ནི་སྟོང་པ་འདྲ་བོ་ཆགས་ཀྱི་ད། ཡག་མི་འདུག་ཨ་ངས་བསམ་སོང་ར། ཨ་ནི་ལཱསི་ལ་བསྟན་སྐྱིད་ལ་ད་མི་ཚེ་གང་ཚང་མྱངས་ནས་ཡང་མོ་རང་གི་སྒྲུང་འདི་ལ་ཨོ་ང་མྱང་ཡས་ཀྱི་དེ་ག་རེ་བྱས་མྱངས་རེད་མགོ་ཚོས་སོང་འདྲ་བོ་བསམ་བློ་བཏང་ཡས་ཅིག་ཡོད་ར། འོ་འདི་དེ་ག་ལེ་ག་ལེ་ང་གཞི་ནས་མགོ་ཚོས་ད་ག་རེ་བྱས་ནས་མོ་མྱངས་རེད། ཨ་ནི་ང་དེ་སྒྲུང་འདི་ལ་བྲིས་འདི་ལ། ཨ་ཊེམ་མང་པོ་བྱས་རེད། ཊ་རའི་མང་པོ་བྱས་རེད། བསྟན་སྐྱིད་ཀྱི་སྒྲུང་མང་པོ་མང་པོ་བྲིས། ཐེངས་མ་100་བྲིས་ཡིན་གྱི་རེད་མོ་གི་སྒྲུང་དེ། ལཱསི་ལ་ངོས་མགོ་ཚོས་སོང་ག་ཅི་རིང་མྱངས་རེད། ཨ་ནི་འོ་འདི་ང་བྲིས་ཐུབ་ནི་དགའ་བོ་བྱུང་སོང་། དེ་ནས་ད་ལྟ་ཁྱེད་རང་གི་དེབ་ནང་ལོགས་ད་ཀེ་རེག་ཊར་ལབ་ར་མི་སྣ་མང་ཆེ་བ་ད་ལྟ་བུ་མོ་རེད་འདུག་སྒྲོལ་མ། ལྷ་མོ། བསྟན་སྐྱིད། དེ་བུ་མོ་བཟོ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་ཡོད་རེད། ཀེ་རེག་ཊར་ཚང་མ་བུ་མོ་རེད་ད། ཨོ། ད་དེ་ངས་ནི་འདི་འདྲ་འདི་འདྲ་བྱེད་ཀྱི་ལ་རེད་བསམ་མ་རེད་ད། དེ་རེད་ག་ལེ་ག་ལེ་ཆགས་སོང་། གང་ལབ་ན་ངེད་ཀྱི་ད་ཆུང་ཆུང་ཡོད་དུས་ག་ལ་ང་ཨ་མ་དང་ཨ་ནེ་དང་ཨ་ཅག་དང་སྤུན་ཀྱག་ཨ་ཅག་དེ་ཚོ་མཉམ་དུ་མང་པོ་འགྲོ་བསྡད་ཡོད་ར། ཨ་ནི་ཐབ་ཚང་ལ་ཁོང་ཚོ་གི་སྒྲུང་ཉན་ཏེ་ཨ་ནི་དགོན་པ་ལ་དང་མར་ཀེཊ་ལ་ག་པར་ཡིན་ན། བོད་པ་སྐྱེ་དམན་དེ་ཚོ་མཉམ་དུ་འགྲོ་བསྡད་ཡོད་ར། བོད་པ་བུ་མོ་དེ་ཚོ་མཉམ་དུ། ཨ་ནི་ཡིན་གྱི་ར་དེ་དེ་འདྲའི་བུ་ལ་འཛུལ་བསྡད་ཀྱི་ད། ཨ་ནི་ང་རང་གི་དེ་འདྲའི་འདྲ་བོ་བསམ་བློ་བཏང་ནས་ཡང་འདི་ད་ག་ལ་ག་ལབ་དགོས་ར། ད་ལྟ་བར་དུ་ང་ཚོ་གི་བོད་པ་གི་སྒྲུང་དེ་ཚོ་ང་ཚོ་བསམ་བློ་བཏང་དུས་ག་ལ་མང་ཆེ་བ་ད་ང་ཚོ་གི་མི་དེ་གལ་ཆེ་བ་སྐོར་ལ་བསམ་བློ་བཏང་གི་ཡོད་ཨ། གལ་ཆེ་བ་ལ་ནི་ད་དེ་མང་ཆེ་བ་བུ་ར། ཆེན་མོ་འདྲ་རེད་རེད་རེད། ཨ་ནི་ཡང་ང་ལྟ་དུས་ག་ལ་བོད་པ་ཨ་ཅག་ལགས་དང་བོད་པ་ཨ་མ་ལགས་ཁོང་ཚོ་གིས་དཔེ་ང་ཚོ་གི་སྤྱི་ཚོགས་ཀྱི་ཆེད་དུ་ལ་དཔེ་མང་པོ་བྱས་ཡོད་རེད་བསམ་གྱི་འདུག་ཨ་ནི་བོད་པ་སྐྱེ་དམན་དེ་ཚོ་ལ་མཐོང་ཆུང་བྱས་མེད་རེད་བསམ་གྱི་འདུག་འོ་ཞིག་ནི་ཁོང་ཚོ་གི་སྒྲུང་དེ་བྲིས་ཡས་ཀྱི་ང་རང་དེ་བསམ་པ་ཡོད་རེད། ད་དེ་འདྲ་འདྲ་བོ་རེད། ཡང་ངས་ནི་དེ་འདྲའི་པི་ལན་འདྲ་བོ་མ་རེད། ག་ལེ་ག་ལེ་དེ་འདྲ་སང་ཐོན་སོང་། དེ་ནི་སྤྱིར་བཏང་ད་ལྟ་ང་ཚོ་བོད་པ་སྒང་ལ་བྲིས་མཁན་མང་པོ་ཡོད་ར་ཡ། ནུབ་ཕྱོགས་པ་དམིགས་བསལ་གྱི་ཝེ་སི་ཊརན་དེ་འདྲའི་མང་པོ་ཡོད་ར། ཁོང་ཚོ་དང་མ་འདྲ་བ་ཁྱེད་རང་གི་དེབ་ནང་ལོགས་བོད་པ་ལབ་ན་དེ་འདྲས་ཞིག་རེད་ལབ་ནས་རྣམ་པ་མ་འདྲ་བ་སྟོན་ཡ་གི་ག་རེ་ག་རེ་རྣམ་པ་མ་འདྲ་བ་སྟོན་ཡ་ཐབས་ཤེས་བཏང་བ་རེད། ཁོང་ཚོས་བྲིས་རྒྱུ་དེ་ཁྱེད་རང་ད་འདོད་པ་ཁེངས་པ་འདྲ་ཅིག་ཡོང་གི་ཡོད་ན། ད་བོད་ཀྱི་སྐོར་ལ་ད་དབྱིན་ཇི་ཚོ་ཡིས་ཚེ་སྔོན་མ་བྲིས་བསྡད་ཡོད་ར། ད་ལོ་500འགྲོ་ཡི་གི་རེད་དེ་འདྲས། Japanese monk དེ་འདྲ་ཡོད་རེད། Italian monk དེ། Portuguese དེ་འདྲ་ག་ཚོད་གང་བྱུང་མང་བྱུང་གིས་བྲིས་ཡོད་རེད་བོད་ཀྱི་སྐོར་ལ། ཡང་མང་ཆེ་གིས་ད་ཕྱི་ལོགས་ཀྱི་མི་དེ་ཚོ་བོད་ལ་ག་འདྲས་ཁོང་ཚོ་གི་བྲིས་སྟངས་དེ་ཕན་ཊ་སི་འདྲ་ར། ང་ཚོ་ལ་དངོས་གནས་མགོ་ཚོས་ཀྱི་མེད་ར། ཨ་ནི་བོད་དེ་ལ་འཛུལ་ཐུབ་ཀྱི་མེད་ཁག་པོ་ཆགས་ནས། ཨ་ནི་ཁོང་ཚོ་གི་ད་ཨི་མེ་ཇིན་བྱེད་ཀྱི་ད། ག་འདྲས་བྱས་ན་བསམ་བློ་བཏང་ནས་ཚུར་མ་ཚུར་མ་བྲིས་ཀྱི་ད། ཡང་ད་དུང་པ་ནི་ར་དེ་རེད་སྡུག་ཅག་ད་མ་རེད། ངའི་བསམ་བློ་ལ་ག་ལ་ད་Tintin in Tibet ལབ་ཡོད་ར། སྔོན་མ་ངའི་མདང་དགོང་དག་ངའི་གྲོགས་མོ་མཉམ་དུ་སྐད་བཤད་དེ་Tintin in Tibet སྐོར་ལ། ད་ད་ལྟ་ལྟ་དུས་ག་ལ་ད་ཨོ་འདི་བུ་ལ་ནོར་འཁྲུལ་མང་པོ་འདུག་འདི་དངོས་གནས་མ་རེད། ང་ཚོ་བོད་པ་དེ་འདྲ་དངོས་གནས་ཡོད་མ་རེད་ཟེར་ནས་མི་ཁ་ཤས་ཤིག་མ་དགའ་ཆགས་ཀྱི་འདུག་ཡང་ང་ཆུང་ཆུང་ཡོད་དུས་ག་Tintin in Tibet ལ་མཐོང་ནས་དཔེ་དགའ་གི་ཡོད། བོད་ཀྱི་ཅིག་ག་རེ་མཐོང་ན་དཔེ་དགའ་གི་ཡོད་ཨ། ད་ལྟ་བར་དུ་ང་ཚོ་བོད་ཀྱི་སྐོར་ལ་ཞེ་དྲག་མཐོང་གི་མེད་ཨ། ཨ་ནི་ད་འདི་དུས་ཚོད་འདི་ཚར་ཚར་རེད་བསམ་གྱི་འདུག་དབྱིན་ཇི་འདི་ཚོ་གིས་ང་ཚོ་སྐོར་ལ་བྲིས་ཡ་འདི་གང་ལ་ད་ལྟ་ང་ཚོ་བོད་པ་འདི་ཚོ་གིས་འདི་ཀློག་ནས་ཀློག་ཡ་གཅིག་པུ་མ་རེད། ང་ཚོ་གིས་རང་འཇགས་རི་སི་པོན་ཌི་བྱེད་ཡ་ར། འདི་འགྲིག་འདུག་འདི་འགྲིག་མི་འདུག་ལབ་ཡ་ཡོད་ར། ང་ཚོ་ད་ང་ཚོ་དབྱིན་ཇི་ཀློག་ཐུབ་ཀྱི་ཡོད་རེད། དབྱིན་ཇི་སློབ་གྲྭ་འགྲོ་ཡོད་རེད། ཨ་ནི་ཨིན་ཊར་ནེཊ་ཡོད་རེད། སོ་ཤལ་མི་ཌི་ཡ་ཡོད་རེད་ར། སོ་སོ་གང་ལབ་སྙིང་འདོད་ན་ལབ་ཡ་ཡོད་རེད། ཨ་ནི་ལབ་དགོས་རེད་ར། འདི་ང་ཚོ་ཨང་ཅག་ར། ཨ་ནི་ད་ད་ལྟ་བར་དུ་བོད་པ་ཡིན་པ་ནི་ང་ཚོ་གི་ལའིཀ་དེབ་དེ་ཚོ་བྲིས་སྐྱོར་དེ་ཚོ་མང་ཆེ་དབྱིན་ཇི་ལ་སྐད་ཆ་བཤད་ཡག་འགྲོ་རེད། ང་ཚོ་གི་ཨོ་ཌི་ཡེན་སི་དབྱིན་ཇི་རེད་ད། ད་ངེད་ཀྱི་དེབ་བྲིས་དུས་ག་ལ་ཨོ་ཌི་ཡེན་སི་དབྱིན་ཇི་ད་རེད། ཡང་གལ་ཆེ་ཤོས་བོད་པ་རེད། ངེད་ཀྱིས་ད་this bullseye འདྲ་བོ་བསམ་བློ་བཏང་ར། Concentric circles. Center of bullseye ང་རང་ལ་བོད་པ་དེབ་ཀློག་མཁན་དེ་ཚོ་རེད། ཡིན་གཅིག་མིན་གཅིག་ཁོང་ཚོ་ལ་དེབ་འདི་ཨོ་འདི་དངོས་གནས་རེད་ཤག་བསམ་ཡས་ཀྱི་གལ་ཆེན་པོ་རེད་ང་རང་ལ། དེ་ངེད་ཀྱི་དེབ་འདི་ཡག་པོ་བྲིས་ཡོད་ན་མ་བྲིས་ཡོད་ན་བོད་པ་གིས་ལབ་ཀྱི་རེད་ང་ལ། འོ་འདི་བསམ་གྱི་འདུག་ཨ་ནི་ཡང་ང་ད་འཛམ་གླིང་ཚང་མ་ང་དེབ་ཀློག་ཡས་ཀྱི་འདི་བསམ་བློ་ཡོད་ར། སུ་ཡིན་ན་ཀློག་ན་ང་དགའ་ས་རེད་ར། ཡང་གལ་ཆེ་ཤོས་བོད་པ་དེ་ཚོ་ག་རེ་ལབ་ཀྱི་འདུག་འོ་འདི་ང་རང་གི་བསམ་ཚུལ་དེ་རང་ཡིན། ཁྱེད་རང་ད་ལྟ་རྩོམ་པ་པོ་ཞིག་ཡིན་པའི་ཆ་ནས་ཁྱེད་རང་གི་རྩོམ་པ་པོ་དགའ་ཤོས་བྱེད་ས་དེ་སུ་ཆགས་དགོས་ན། ད་ངེད་ཀྱི་སྔོན་མ་ནས་རྩོམ་པ་པོ་ཡག་ཤོས་དེ་དགའ་ཤོས་དེ་South African writer ཅིག་ཡོད་རེད། ཁོ་རང་མིང་J.M. Coetzee། ཁོ་མི་དཀར་པོ་རེད། ཡང་ཁོ་གི་བྲིས་སྟངས་དེ་དཔེ་political ཡོད་རེད། ཨ་ནི་anti-colonial ལབ་ཀྱི་རེད། ཨ་ནི་ཁོ་གི་དེ་society གི་སྡུག་ཤོས་དེ་སྟོན་ཡ་ལ་ཞེད་ཀྱི་མེད་རེད། སྤྱི་ཚོགས་ཀྱི་ཞན་ཆ་སྟོན་ཡ་ལ་ར། འོ་འདི་ང་དཔེ་དགའ་སོང་། འདི་ད་ག་ལ་ཁོ་རང་གི་ག་ལ་prose ལབ་ཀྱི་ར། བྲིས་སྟངས་འདི་དཔེ་གཙང་མ་ཡོད་རེད། ཨ་ནི་ང་འདི་གང་ལ་འོ་ད་འདི་ཚང་མ་སོ་སོ་གི་subjective ར། མི་ཚང་མ་མི་གཅིག་མི་གཅིག་ག་ཡོད་ར། ང་འདི་དེ་ཁོ་རང་གི་བྲིས་སྟངས་འདི་ཀློག་དུས་ག་ལ་ང་རང་གཟུགས་པོ་ཚང་མ་དཔེ་སྐྱིད་པོ་འདྲ་བོ་ཆགས་ཀྱི་འདུག་དེ་འདྲ་འདྲ་བོ་རེད། ཡང་ང་དེབ་མང་པོ་ཀློག་ཡོད། ད་ཚང་མ་ཡག་པོ་འདྲ་བོ་མཐོང་གི་འདུག་ག་ལ་ང་Russians ཚོ་དཔེ་དགའ་བོ་ཡོད། Tolstoy, Dostoevsky, Camus, Chekhov, Camus ད་Russian མ་རེད། Camus French. But yeah, ཚང་མ་ཀློག་ཡོད། དེ་ནས་ད་ལྟ་ཁྱེད་རང་གི་དེབ་ནང་ལོགས་ལ་སྐུ་འདྲ་ཞིག་འདུག་སྐུ་གཅིག་སྒང་ལ་སྐད་ཆ་མང་པོ་བཤད་ཀྱི་འདུག་སྐུ་དེ་ཨ་ནི་མིང་མེད་རྒྱུ་བྱས། ཨ་ནི་ད་ནང་བཞིན་གྱི་ཐ་མ་ཐ་མ་དེ་བརླགས་ནས་ཨ་ནི་ད་ལྟ་ཁེ་ན་ཌ་ཡང་འགྲེམས་སྟོན་ཁང་ཞིག་ནང་ལོགས་ཀྱི་སྒྲོལ་མ་གི་རྙེད་རྒྱུ་འདྲ་བོ་དེ་འདྲའི་མང་པོ་ཞིག་འདུག་དེའི་སྐུ་དེ་གིས་ག་རེ་མཚོན་གྱི་རེད། དེའི་རྒྱབ་ལོགས་ལ་ཁྱེད་རང་གིས་ད་ག་རེ་འགྲེལ་བཤད་རྒྱག་ཡ་གི་ཐབས་ཤེས་གཏང་དགོས་རེད། ད་དང་པོ་ང་སྐུ་དེ་དེབ་དུ་བླུགས་དུས་ག་ལོ་བཞི་ལྔ་འགྲོ་ཚར་རེད། དེབ་བྲིས་ཚར་ནས་ར། ཨ་ནི་དེ་དུས་ག་ལ་འདི་སྔོན་མ་སྔོན་མ་ངས་སྐུ་འདི་དངོས་གནས་མཐོང་རྒྱུ་ཅིག་རེད། Rubin Museum ལ་སྐུ་འདི་འདྲའི་འདྲ་བོ་ཅིག་མཐོང་སོང་། ཨ་ནི་འདི་སྐུ་འདི་རང་འཇགས་ངེད་ཀྱི་བསམ་བློ་བོ་སླེབས། ཨོ་ད་འདི་ང་སྐུ་འདི་ཕལ་ཆེར་དེབ་འདི་བོ་ལ་ག་འདྲས་བླུག་དགོས་ན། ག་ན་ན་ང་འདི་སྐུ་འདི་མཐོང་དུས་ག་ལ་ང་རང་ཏིས་ཁྱད་མཚར་འདྲ་བོ་ཚོར་བ་ཁྱད་མཚར་འདྲ་བོ་ཞིག་སླེབས་སོང་ར། ཡང་ང་རང་མགོ་ཚོས་མ་སོང་། གང་བྱས་ནས་དེ་སླེབས་རེད། ང་ཡིན་དེ་སྐུ་དེ་གི་མི་ནིང་ག་རེ་རེད་ང་ཧ་གོ་མ་སོང་། ཨ་ནི་དེབ་བྲིས་དུས་སྐབས་ལ་མིང་འདི་འདི་རེད། ང་འདི་མགོ་ཚོས་ཀྱི་མི་འདུག་ག་རེ་བྱས་ནས་ཡིན་ན་ལབ་དྲི་བ་འདི་རེད་ར། ཨ་ནི་འོ་འདི་གི་ག་ལེ་ག་ལེ་བྲིས་ཀྱི་བྲིས་ཀྱི་མགོ་ཚོས་ཀྱི་ད། ད་ངེད་ཀྱི་བསམ་བློ་ལ་འདི་སྐུ་འདི་ཕལ་ཆེར་ང་ཚོ་གི་སི་ཝི་ལའི་ཟེ་ཤན་གྱི་སྒྲུང་འདི་རང་ཡིན་ས་རེད་བསམ་གྱི་འདུག་ང་ཚོ་ད་ལྟ་བོད་ནས་ད་ལུང་པ་བརླག་ར། ད་ང་ཚོ་ལུང་པ་བརླག་གཅིག་པོ་མ་རེད། ང་ཚོ་གི་ཧིས་ཊི་རི་དང་མིང་དང་ག་རེ་ལབ་དགོས་རེད། ང་ཚོ་གི་པོ་ཟེ་ཤན་སི། མེ་ཊི་རི་ཡལ་ཨོབ་ཇེཀ་ཊི་ཚང་མ་བརླག་ཡོད་ར། ད་འདི་སྐུ་འདི་ཚོ་དབྱིན་ཇི་གི་ལག་པར་སླེབས་ཡོད་རེད། ང་ཚོ་ལུང་པ་རྒྱ་མི་གི་ལག་པར་སླེབས་ཡོད་རེད། ང་ཚོ་གི་མིང་འདི་ཚོ་པ་ནི་རྒྱ་མི་གི་འགྱུར་བ་ཐེབས་ཡོད་རེད་ར། ཁོང་ཚོ་གི་ད་ད་ལྟ་བོད་པ་ལབ་ཆོག་གི་མི་འདུག་ཨ་ནི་འོ་ཅི་ནི་སྐུ་འདི་གི་སིམ་བོལ་འདི་ང་ཚོ་ཚང་མ་གི་སྒྲུང་འདི་གི་འདྲ་བོ་རེད། དེ་འདྲ་འདྲ་བོ་བསམ་གྱི་འདུག་ཡང་སྐུ་འདི་གི་དངོས་གནས་སྒྲུང་གལ་ཆེ་ཤོས་འདི་རེད་བསམ་གྱི་འདུག་སྐུ་འདི་ལ་ཁོ་རང་ལ་ཨེ་ཇེན་སི་ཡོད་རེད། ཁོ་རང་གིས་ཌི་སའིཌ་བྱེད་ཀྱི་ཡོད་རེད། ང་ག་པར་འགྲོ་དགོས་ཡོད་རེད། ག་པར་མ་འགྲོ་དགོས་རེད། དེ་ཚོ་དབྱིན་ཇི་གིས་པ་ནི་ཟིན་ཐུབ་ཀྱི་མེད་རེད། དེ་སྒྲུང་འདི་པོ་ལ། སྐུ་འདི་ཁོ་རང་ཁོ་རང་འགྲོ་གི་ཡོད་ར། ཨ་ནི་ངའི་བསམ་བློ་ལ་ཅིག་ལུང་པ་བརླག་ཡོད་ན་པ་ནི་ང་ཚོ་གི་ཅ་ལག་འདི་ཚོ་བརླག་ཡོད་ན། ང་ཚོ་ལྷ་འདི་ཚོ་པ་ནི་བརླག་ཡོད་ན། དངོས་གནས་བསམ་བློ་བཏང་ན་ར་གང་ཅི་བརླག་ཡོད་མ་རེད་བསམ་གྱི་འདུག་ཁོ་རང་ལ་ཡ་དེ་འདྲ་འདྲ་བསམ་གྱི་འདུག་ཁྱེད་རང་ད་ལྟ་བུག་ཊོ་ལབ་ར། ང་ཚོ་ས་ཆ་ག་ས་ག་ལ་ད་ལྟ་དེབ་སྒང་ལ་སྐད་ཆ་བཤད་ག་དང་དེ་འདྲ་འགྲོ་གོ་ར། ཨ་ནི་བོད་པ་ཚོ་གིས་ཁྱེད་རང་ལ་ད་ཡ་ལན་སྤྲད་སྟངས་དང་རྒྱབ་སྐྱོར་སྤྲད་སྟངས་ག་འདྲ་འགྲོ་འདུག་ཡ་བོད་པ་སྤྱི་ཚོགས་སུ་དཔེ་ཡག་པོ་བྱས་སོང་། ངའི་དེབ་འདི་སྐོར་ལ་ར། ད་རྒྱལ་ས་ཆེན་པོ་འདི་ཚོ་ད་བོད་པ་ཁ་ཤས་ཡོང་གི་ར། ད་ང་བོད་པ་འདི་ཚོ་ཡོད་རེད་ལབ་ནས། ད་ནིའུ་ཡོག་ཡིན་ན་ཊོ་རོན་ཊོ་ཡིན་ན། ཨ་ནི་བོད་པ་འོ་ཙམ་མང་པོ་འགྲོ། ངེད་ཀྱི་དེབ་ཀྱི་སྐོར་ལ་དེ་ཨི་ཝེན་ཊི་འདི་ཚོ་ལ་མང་པོ་སླེབས་སོང་ར། ཨ་ནི་ང་དཔེ་དགའ་པོ་བྱུང་། ཡང་འདི་ནས་རྒྱལ་ས་ཆུང་ཆུང་འདི་ཚོ་པ་ནི་བོད་པ་གཅིག་གཉིས་འདི་ནས་མཐོང་གི་འདུག་ཁ་ཚ་སྔོན་མ་ང་འདི་ག་ས་ག་རེ་ཧ་ལི་ཕེག་སི་ལབ་ཅིག་ཡོད་རེད། ཁེ་ན་ཌ་གི་རྒྱ་མཚོ་རྩ་ལ་ཨིསི་ཀོསི་ལ། དེ་ནས་རུམ་གཅིག་པུ་ལ་མི་200་300་ཡོད་རེད་ར། ཨ་ནི་དེ་ནས་བུ་ལ་གཅིག་མཐོང་གི་འདུག་བུ་མོ་འདི་བོད་པ་ཡིན་ས་རེད་བསམ་གི་འདུག་གདོང་ལམ་སང་ཧ་གོ་གི་འདུག་བོད་པ་འདི་ཚོ། ཨ་ནི་རེད་འདུག་བོད་པ་རེད་ཤག་ར། ཨ་ནི་མོ་ཡིན་སླེབས་སོང་ར། ཨ་ནི་དེབ་འདི་ཀློག་ཡིན་ལབ་ནས། ཨ་ནི་མོ་གིས་ལབ་འདུག་ག་ལ། ད་དེ་འདྲ་དེབ་རག་ནས་དགའ་བོ་བྱུང་ལབ་ནས། ང་ཕ་ནི་བོད་པ་ཅིག་ཐུག་ནས་འདི་འདྲ་དགའ་བོ་བྱུང་། ང་ཚོ་གཉིས་ཆ་ལའིཀ་གང་ལབ་དགོས་རེད་ད། ཕ་ཡུལ་གཅིག་པ་ཐུག་པ་ནང་བཞིན། ཨོ་དེ་འདྲ་འདྲ་བོ་རེད། ཨ་ནི་བོད་པ་ཁ་ཤས་ལའིཀ་དེ་འདྲ་དེབ་དེ་ཀློག་ནས་དགའ་བོ་བྱུང་། དེ་འདྲ་འདྲ་བོ་གཞན་དག་ཡོད་རེད་ལབ་ནས་དྲིས་འདུག་ར་ང་ལ། ད་ཡོད་ཀྱི་རེད་ལབ། ང་ཧ་གོ་མ་སོང་ར། བྲིས་ད་བོད་ནང་ལོགས་བྲིས་མཁན་དེ་འདྲ་ཡོད་རེད། ཨ་ནི་ད་ལ་ཕ་ནི་རྡ་རམ་ས་ལ་ལ་བྲིས་མཁན་དེ་འདྲ་ཡོད་རེད། ཨ་ནི་ཡང་ང་ཚོ་གི་སྤྱི་ཚོགས་ནང་ལ་ཏིས་སྐད་གྲགས་བཟོ་དགོས་ད། བོད་པ་དེབ་བྲིས་མཁན་འདི་ཚོ་སྐོར་ལ། འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ང་ལ་དབྱིན་ཇི་གི་པབ་ལི་ཤར་གྱི་བྱས་ནས་ཏིས་སྐད་གྲགས་འདྲ་བོ་ཏིས་རག་ཡས་དེ་ང་རང་ལ་ད་བསོད་བདེ་ཆེན་པོ་རེད། ཡང་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཏིས་དེབ་ཀྱི་སྐོར་ལ་ཏིས་དོ་སྣང་མང་ང་སྤྲད་དགོས་འདུག་བསམ་གྱི་འདུག་ཡང་ན་ག་རེ་ལབ་དགོས་རེད། བོད་པ་འདི་ཚོ་དེབ་མ་ཀློག་ན་པ་ནི་ངེད་ཀྱི་དེབ་འདི་ལ་ག་ཡི་འདུག་རེད། གང་ལབ་ན་ད་གང་ལབ། ང་ཚོ་ཉི་མ་རྟག་པར་ཞིག་སྐྱེན་པོ་ལ་འགྲོ་དེ་ཏིས་ད་ང་ཚོ་གི་གནས་ཚུལ་ཏིས་སེམས་པ་སྐྱོ་བོ་འདྲ་བོ་ར། ཨ་ནི་དེ་དེབ་དེ་ཐོན་ནི་ཏིས་སྐད་ཆ་ལའིཀ་སྐྱིད་པོ་འདྲ་བོ་ད་ལའིཀ་སེ་ལེ་བྷི་རེ་ཤན་འདྲ་བོ་ར། ཨ་ནི་དེ་ཨོ་དེ་འདྲའི་ཅིག་སྐད་ཆ་ཡག་པོ་ཞིག་སླེབས་སོང་། ཨ་ནི་ང་ཚོ་དེ་འགྲོ་ལ་དེབ་གཅིག་གཉིས་ཉོས། ཀློག་མཁན་ཡིན་ན་ཀློག་མཁན་མེད་ན་ཨ་ནི་ཉོ་གི་ད་བོད་པ་འདི་ཚོ་གི། འོ་འདི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་འདྲ་འདྲ་བོ་བསམ་བློ་བཏང་ན་ད་ང་ཚོ་དེབ་བྲིས་ཡས་ཀྱི་བསམ་བློ་བཏང་མཁན་ལོ་ཆུང་ཆུང་དེ་ཚོ་ཡོད་ན་ར་སྐུ་མཁྱེན་བྲིས་རོགས་བྱེད་ལབ་ཡིན་ར། ང་ཚོ་གི་བོད་པ་ནང་ལོགས་མི་མང་པོ་གིས་ཁྱེད་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་ངེད་ཀྱི་ཕ་ནི་སཔོར་ཊི་བྱེད་ཀྱི་ར། ཨ་ནི་དེ་འདྲ་འདྲ་བོ་བསམ་གྱི་འདུག་ང་ཚོ་དཔེ་ལག་གི་རེད་བསམ་གྱི་འདུག་ང་ཚོ་བོད་པ་ནང་ལོགས། ཨ་ནི་ད་ང་དྲི་བ་དེབ་དང་འབྲེལ་བའི་ད་དྲི་བ་ཕལ་ཆེར་མཐའ་མ་འདྲ་བོ་རེད་འདུག་ར། ཨ་ནི་དེ་ག་ལབ་ན་དེ་སྔོན་ངས་ཁྱོད་ཀྱི་བཅར་འདྲི་ཅིག་བལྟས་ཡིན་པ། བཅར་འདྲི་ངས་མང་པོ་བལྟས་ཡིན་ད་ར། བཅར་འདྲི་གཅིག་ནང་ལོགས་ཁྱོད་ཀྱིས་དེ་ལབ་ད། ད་ལྟ་དེབ་དེ་བརྒྱུད་ནས་ཁྱེད་རང་གི་མེ་སེ་ཇི་ལབ་ར། མེ་སེ་ཇི་ད་སྟོང་ཕྲག་མང་པོ་ཡོད་ལབ་ད། ཨ་ནི་མེ་སེ་ཇི་ད་གལ་ཆེ་ཤོས་འདྲ་བོ་གསུམ་གཉིས་ཅིག་ལབ་ད། མེ་སེ་ཇི་གལ་ཆེ་ཤོས་དེ་ད་ འཛམ་གླིང་གིས་ང་ཚོ་ལ་མགོ་ཚོས་ན་མ་ཚོས་ན་ང་ཚོ་ནང་ལོགས་ལ་མགོ་ཚོས་ཡ་གལ་ཆེན་པོ་རེད། ང་ཚོ་སུ་ཡིན། ང་ཚོ་ག་བ་ནས་སླེབས་རེད། ང་ཚོ་གི་ཤུགས་ག་འདྲས་ཡོད་རེད། མགོ་ཚོས་ཡ་གལ་ཆེན་པོ་རེད། ང་ཚོ་ག་དུས་ཡིན་ན་སོ་སོ་སོ་ང་ཚོ་ཝིག་ཊིམ་ཡིན། ང་ཚོ་མྱངས་བསྡད་རེད། ང་ཚོ་སྒྲུང་སེམས་པ་སྐྱོ་བོ་གཅིག་པོ་རེད། བསམ་བློ་བཏང་ཡ་གཅིག་པོ་མ་རེད་བསམ་གྱི་འདུག་ང་ཚོ་གི་སོ་སོ་སོ་གི་ད་ལྟ་བར་དུ་ག་འདྲས་བསྡད་ཐུབ་རེད། དེ་ཧང་སང་ཡ་འདྲ་བོ་ཅིག་རེད་བསམ་གྱི་འདུག་གང་ལ་ང་ཚོ་དགྲ་དེ་འདྲ་ཤུགས་ཆེན་པོ་རེད་ར། ཨ་ནི་ང་ཚོ་ལུང་པ་མེད་རེད། ཨ་ནི་དེ་མང་ཆེ་བ་ཤོག་གུ་མེད་རེད། ད་དུང་ཨ་ནི་ང་ཚོ་གི་སྒྲུང་འདི་སུ་གཅིག་གིས་སེལ་ཐུབ་ཀྱི་མི་འདུག་བ། མ་རེད། སྒྲུང་འདི་གང་བྱས་ནས་སེལ་མ་ཐུབ་ལབ་ན་ང་ཚོ་གི་ཕ་མ་དང་། སྤོ་ལགས་རྨོ་ལགས་དང་རྒྱལ་བ་རིན་པོ་ཆེ་ཚང་མ་ཡི་བཀའ་དྲིན་བྱས་ནས་ང་ཚོ་གི་བརྩེ་བ་གི་བྱས་ནས་སེལ་མ་ཐུབ་རེད་བསམ་གྱི་འདུག་ང་ཚོ་གི་ཀིན་ཤིབ་ར། མི་ཁ་ཤས་ཕ་མ་མེད་ན་པ་ནི་ནང་མི་གསར་པ་བཟོ་གི་འདུག་ང་ཚོ་གི་བོད་ནང་བོད་པ་སྤྱི་ཚོགས་ནང་འདི་འདྲ་འདྲ་བོ་ལུགས་སྲོལ་ཞིག་འདུག་མི་སུ་ཡིན་ན་རོགས་པ་བྱེད་ཡས་ཀྱི་དེ་ལུགས་སྲོལ་འདྲ་བོ་ཞིག་འདུག་སྙིང་རྗེ་འདྲ་བོ་ཞིག་འདུག་ད་ང་ཚོ་གི་ངེད་ཀྱི་ལབ་དུས་ག་ལ་བོད་པ་མི་དེ་མི་གཅིག་ཞིག་ཡག་པོ་རེད་ལབ་ཡ་མ་རེད་ད། མི་གཞན་དག་ལ་ཡག་ག་རེད་ལབ་ཡ་མ་རེད་ད། ང་ཚོ་གི་ཨུ་ཚུགས་བརྒྱབ་ནས་འདི་འདྲ་བྱེད་ཀྱི་ཡོད་རེད། ང་ཚོ་དཀའ་ལས་བརྒྱབ་ནས་འདི་འདྲ་བརྩེ་བ་སྟོན་གྱི་ཡོད་རེད། འོ་དེ་གི་བྱས་ནས་ང་ཚོ་གི་ཤུགས་འདི་བལྟ་དགོས་རེད། ཤུགས་འདི་ལ་དངོས་གནས་ཧ་གོ་དགོས་རེད་བསམ་གྱི་འདུག Tibetans, we're fragile, but we're also very strong. འོ་འདི་ལ་ཡོད་ངེད་ཀྱི་མེན་འདི་མེ་སེ་ཇི་འདི་རང་ཡིན། ཨ་ནི། དེ་ནས་ད་ལྟ་ང་དེབ་དང་དམིགས་བསལ་འབྲེལ་བ་མེད་ར། ད་ལྟ་ཚེ་རིང་གཡང་འཛོམས་འདྲ་བོ་ཡིན་ན་ད་ལྟ་SFT་ནས་ལས་ཀ་མང་པོ་བྱས་རེད། ད་ནང་བཞིན་ཁྱེད་རང་གིས་ད་ལྟ་ལྷག་དཀར་ཌའི་རི་ར། ལྷག་དཀར་གྱི་ཉིན་དེབ་ལབ་ནས་དྲ་ཚིགས་ཅིག་འགོ་བཙུགས་དང་། དྲ་ཚིགས་ལ་ཝེབ་སའིཊ་ཅིག་ཁྱེད་རང་གིས་ཁྱེད་རང་དང་རོགས་པ་ཁ་ཤས་ཀྱིས་འགོ་བཙུགས་དང་། དེ་ག་དུས་འགོ་བཙུགས་ཡོད་མེད་དང་དམིགས་ཡུལ་འདྲ་བོ་ཅིག་ར་དེ་ངོ་སྤྲོད་བྱེད་དང་། འདི་2011་ལ་འགོ་ཚུགས་རེད། འདི་སྔོན་མ་ད་བོད་ནང་ལོགས་སྐད་འབོད་མང་པོ་བརྒྱབ་ནས་ཨ་ནི་དཔེ་དམ་པོ་ཆགས་ནས་བོད་ནང་ལོགས་མི་དེ་ཚོ་ད་གང་ལབ་དགོས་རེད། ད་བོད་ཀྱི་བོད་པ་གི་རིག་གཞུང་དང་འདི་ཚང་མ་ག་འདྲས་སྟོན་དགོས་ལབ་ན་ལྷག་དཀར་ལ་ཁོང་ཚོ་གི་བོད་པ་ཁ་ལག་གི་ཟ་ཨ་ནི་བོད་སྐད་བཤད་དེ་འདྲ་བྱེད་ར། ད་ང་ཚོ་ཕྱི་ལོགས་ནས་འདི་ལ་ག་འདྲས་རི་སི་པོན་སི་བྱེད་དགོས་རེད་ལབ་ནས་ཨ་ནི་ང་ཚོ་གི་འདི་ཌའི་རི་འདི་ཨོན་ལའིན་འདི་འགོ་ཚུགས་ཡིན་པ། ཨ་ནི་འདི་ཌའི་རི་འདི་ལ་གཟའ་ལྷག་པ་ལ་རྟག་པར་ཞིག་ང་ཚོ་གི་ཅིག་བྲིས་ཡས་ཀྱི་ཐབས་ཤེས་བཏང་ཡིན་པ། ཨ་ནི་འདི་ཌའི་རི་འདི་ད་ལྟ་བྲིས་མཁན་མང་ཤོས་ད་དེང་སང་ད་ཟླ་བ་ལོ་ཁི་ཚང་ལབ་ཡི་རེད། རེད་ཤག་རེད་ཤག་མོ་ངའི་གྲོགས་མོ་རེད། ཨ་ནི་མོ་ཁ་སང་PhD་བྲིས་ཚར་རེད། PhD་གང་ལ་གྷ་རེ་ཇུ་ཨེཊ་བྱས་ཚར་རེད། ཨ་ནི་ད་འདི་མོ་རང་གི་ལས་ཀ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ལབ་ན་ཨ་ཀ་ཌེ་མི་ཡ་ཨ་མེ་རི་ཀན་ཨ་རི་གི་ཡུ་ནི་ཝར་སི་ཊི་འདི་ཚོ་གི་དབྱིན་ཇི་མང་པོ་ཡོད་ར། དབྱིན་ཇི་འདི་ཚོ་གི་བོད་ཀྱི་སྐོར་ལ་མང་པོ་བྲིས་ཀྱི་ཡོད་རེད། ཨ་ནི་ཡང་ཁོ་ཚོ་གི་མགོ་ཚོས་དགོས་རེད། གང་ལབ་ན་ང་ཚོ་བོད་པ་འདི་ཚོ་པ་ནི་ཁོ་ཚོ་གི་བྲིས་ཀྱི་ཡོད་ཚང་མ་ཀློག་གི་ཡོད་ལབ་ནས་མགོ་ཚོས་དགོས་ར། ང་ཚོ་གི་དོ་སྣང་སྤྲད་ཀྱི་ཡོད། འདི་ད་ག་ལ་ང་ཚོ་གི་པ་ནི་ཤེས་ཡོད། ཨ་ནི་ད་ལྟ་ཁོ་ཚོ་གི་མང་པོ་གི་འདི་ཝེབ་སའིཊ་འདི་ལ་དོ་སྣང་སྤྲད་ནས་ཁོ་ཚོ་གི་པ་ནི་ང་ཚོ་དེ་འདྲ་བོད་པ་འདི་ཚོ་ལ་འདི་མགོ་ཚོས་དགོས་འདུག་ཟེར་བསམ་གི་ད། ཁོ་ཚོ་གང་བྲིས་ན་ཁུ་ཤི་མེད་རེད། ག་བྲིས་བྲིས་མ་རེད། ཨོ་ད་དེང་སང་གི་དུས་ཚོད་འདི་འདྲ་འདྲ་བོ་ཆགས་འདུག་བསམ་གི་འདུག་ང་ཚོ་བོད་པ་མི་ནང་ཚོ་ཚང་མ་ལ་འདི་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གི་འདུག་འདི་སྐོར་ལ། ཨ་ནི་ད་ལྟ་ཁྱེད་རང་གིས་དེབ་ཅིག་བྲིས་བཞིན་པ་ཡིན་ས་རེད། འོ་དེའི་སྒང་ལ་ཏོག་ཙམ་གསུངས་ན་འགྲིག་རེད། ངའི་དེབ་གསར་པ་དེ། ད་ངའི་དེབ་གསར་པ་དེ་དཔེ་ཁག་པོ་འདུག་བྲིས། ཡང་ང་རྐང་བཙུགས་ནས་ད་འདི་གཅིག་པ་གཅིག་རྐྱང་ཡང་བསྐྱར་བྲིས་ཀྱི་མེད་བསམ་གྱི་འདུག་ར། ང་རང་གི་ད་རྩོམ་པ་ག་དེ་ཚང་མ་དེབ་རེ་རེ་མི་གཅིག་མི་གཅིག་བྲིས་ཀྱི་འདུག་ང་པ་ནི་འདི་འདྲ་བྱེད་ཀྱི་འདུག་མ་འདྲ་མ་འདྲ། ཨོ་མ་འདྲ་མ་འདྲ། སོ་རི། ཨ་ནི་ངེད་ཀྱི་དེབ་གསར་པ་དེ་མི་ལ་རས་པ་ཡོད་རེད། ངའི་དེབ་འདི་པོ་ལ། བྲག་སྲིན་མོ་ཡོད་རེད། ག་ན་བྲག་སྲིན་མོ་དང་མི་ལ་རས་པ་གི་སྐད་ཆ་མང་པོ་བཤད་དང་མི་ལ་རས་པ་གི་པོ་ཨེམ་སི་འདི་པོ་ལ། ཨ་ནི་ད་འདི་ལོ་1000་སྔོན་ལ་རེད། ངའི་དེབ་འདི། ཨ་ནི་དེ་བྲིས་སྟངས་དཔེ་ཁག་པོ་འདུག་ར། ད་ལྟ་ཡང་ལོ་གསུམ་ཙམ་ངས་འདི་དེབ་འདི་གི་རི་སར་ཆི་བྱས་ནས། འདི་སྐོར་ལ་མང་པོ་ཀློག་བསྡད་ཡོད། ད་གིན་རང་ང་འདི་དཔེ་མཛོད་ཁང་ལ་འགྲོ་ཡིན། དེབ་ཀློག་བསྡད་འདི་སྔོན་ལ། ཨ་ནི་ཡང་གང་ལབ་དགོས་རེད། མགོ་མ་ཚོས་ན་པ་ནི་ཨོབ་སེ་ཤན་འདྲ་བོ་ཆགས་ཀྱི་འདུག་ང་ལ། ཅིག་འདི་སྐོར་ལ་ཅིག་ཡོད་ས་རེད་བསམ་གྱི་འདུག་ཨ་ནི་འདི་སྐོར་ལ་སྐོར་ར་རྒྱབ་དགོས་འདུག་དེ་སྐོར་ར་འགྲོ། ག་ལེ་ག་ལེ་སྐོར་ར་རྒྱབ་སྟེ་ག་འདྲས་བྲིས་དགོས་རེད། བསམ་བློ་བཏང་བསྡད་དགོས་རེད། ད་ལོ་གསུམ་འགྲོ་སོང་ར། ཨ་ནི་ང་འདི་དེབ་མང་པོ་ཀློག་ཡིན། འདི་སྐོར་ལ་འདི་དུས་ཚོད་འདི་སྐོར་ལ། ཨ་ནི་མི་ལ་རས་པ་སྐོར་ལ། ཨ་ནི་བྲག་སྲིན་མོ་སྐོར་ལ། ཨ་ནི་དེ་ལམ་ཁ་དེ་ད་ལྟ་བཙལ་བསྡད་ཡོད། ལམ་ཁ་དེ་རྙེད་ན་ཨ་ནི་ང་ལ་མགྱོགས་པོ་བྲིས་ཐུབ་ས་རེད། ད་ལྟ་བར་དུ་ངེད་ཀྱིས་25,000་words་བྲིས་ཡིན། ཨ་ནི་གང་མ་སོང་། ཨ་ནི་ཡང་བསྐྱར་འགོ་ཚུགས་བསྡད་ཡོད། དེ་འདྲ་འདྲ་བོ་རེད། དེབ་བྲིས་སྟངས་འདི། ལམ་ཁ་ཤར་རྒྱག་དེ་ནས་མེད་རེད། ཡང་ང་དེ་འདྲའི་གང་ལབ་དགོས་རེད། ཨོབ་སེ་ཤན་ཆགས་ན་གཡུག་ཐུབ་ཀྱི་མི་འདུག་སྤྱིར་བཏང་བོད་པ་གི་སྒྲུང་ཅིག་འདུག་དེ་ང་རང་ཚོ་བོད་པ་རང་གིས་བཤད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད། གལ་ཆེན་པོ་རེད། ད་དེ་སྒྲུང་ཡག་like སྒྲུང་དེབ་དེ་ཡག་པོ་ཡོད་ན་སྡུག་ཅག་ཡོད་ན་ངེད་ཀྱིས་factor གཅིག་མཐོང་གི་འདུག detail ར། ཞིབ་ཚགས་ལོས། ཨོ་དེ་ད་མི་དངོས་གནས་བོད་པ་མེད་ན་ར་དེ་བྲིས་ཐུབ་ཀྱི་མ་རེད། ར་ཁོ་ཚོས་རྒྱང་པོ་ནས་གཅིག་པོ་idea འདྲ་བོ་གཅིག་པོ་ཡོང་གི་ར། ང་ཚོ་བོད་པ་ཡིན་ནི་ང་ཚོ་གི་བོད་པ་གི་སྐད་ཆ་བཤད་སྟངས་དང་ཇོག་བཤད་སྟངས་དང་བརྩེ་བ་སྟོན་སྟངས་དང་སེམས་པ་སྐྱོ་སྟངས་དང་ཚང་མ་མགོ་ཚོས་ཀྱི་ར། ང་ཚོ་བོད་པ་ཚང་མ་གི་ཁ་རུ་ཁ་ཐུག་ལབ་ཀྱི་མ་ར། ཅ་ལག་ཚང་མ་དེ་ཧེ་ནི་ལབ་ཀྱི་ར། རེད་རེད། ར་ཨ་ནི་ཁ་རུ་ཁ་ཐུག་ལབ་ན་དེབ་གུ་ལ་ང་ཚོས་ཨོ་བོད་པ་གི་དངོས་གནས་འབྲི་སྐྱོ་འདྲ་བོ་མི་འདུག་བསམ་གྱི་ར། ཨ་ནི་དངོས་གནས་དེ་ཚང་མ་དེ་བྱེད་སྟངས་ཚང་མ་ང་ཚོ་གཅིག་པོ་ཡི་མགོ་ཚོས་ཀྱི་རེད་བསམ་གྱི་འདུག་རེད་རེད། ད་ང་རང་ཚོ་གི་བྲིས་དཔེ་གལ་ཆེན་པོ་རེད་འདུག་ར། རེད་རེད་རེད། འདི་རེད། ལགས་སོ། འདི་རེད། ངས་ཅིག་དྲི་བ་ག་རེ་བཏང་སྙིང་བྲོ་སོང་ལབ་ན། ང་ཚོ་བཙན་བྱོལ་ནང་ལོགས་ལ་དབྱིན་ཇི་ཐོག་ལ་རྩོམ་འབྲི་མཁན་མང་པོ་ཡོད་ར་ད་ལྟ། ཨ་ནི་ང་ཚོ་གི་ཡང་ཡར་རྒྱས་གཏོང་དགོས་ས། དོ་སྣང་སྤྲད་དགོས་ས་ག་རེ་ག་རེ་མཐོང་གི་འདུག་ད་ངེད་ཀྱི་ད་གིན་དེབ་ཀྱི་ཁྱེད་རང་གི་message main འདི་ག་རེ་ར་བྲིས་སོང་ཨ། ངའི་བསམ་ཚུལ་ལ་དབྱིན་ཇི་འདི་ཚོ་གི་མཚམས་མཚམས་ང་ཚོ་བོད་པ་ཏིས་ག་ལབ་དགོས་ར། victim འདྲ་བོ་མཐོང་གི་ད། སྡུག་པོ་མྱངས་བསྡད་མཁན་འདྲ་བོ། ཨོ་སྡུག་པོ་མྱངས་བསྡད་མཁན། དབྱིན་ཇི་གཅིག་པུ་མ་རེད། རྒྱ་གར་ནེ་པ་ལི་ཚོ་སུ་ཡིན་ན་ང་ཚོ་བོད་པ་མེད་ཨ་དེ་ཚོ་གི་ཕྱི་ལོགས་ལྟ་དུས་ག་ལ་ར། ད་ང་ཚོ་གི་ད་སྒྲུང་གཅིག་ད་འདི་ལྟ་རེད། རེད། ཡང་ཁོ་ཚོ་གིས་ང་ཚོ་སྐོར་ལ་སྒྲུང་བྲིས་ན་དེ་འདྲ་འདྲ་བོ་བྲིས་ན་ཡག་པོ་མི་འདུག་ཨ། ར། ང་ཚོ་གི་སོ་སོ་གི་སྐོར་ལ་བྲིས་ན་ཨོ་ད་ང་རང་ཚོ་གི་ཕ་མ་དེ་ཚོ་ལ་སྐྱོ་བོ་གཅིག་པོ་མཐོང་གི་མི་འདུག་ཨ། ཕ་མ་དེ་ཚོ་ཨོ་ངའི་ཨ་མ་དཔེ་ བློ་ཁོག་ཆེན་པོ། ཨོ་བློ་ཁོག་ཆེན་པོ། སྙིང་སྟོབས་ཆེན་པོ། ཨོ་དེ་འདྲ་འདྲ་བོ་མཐོང་གི་ད། ང་ཚོ་སོ་སོ་བསམ་བློ་བཏང་དགོས་ར་རེ་རེ་གི་ནང་མིའི་སྐོར་ལ། ཨ་ནི་དེ་གཅིག་པོ་མ་རེད། ཨ་ནི་དབྱིན་ཇི་དེ་ཚོ་སྔོན་མ་ད་དེབ་དེ་ཚོ་ལ་ང་ཚོ་བོད་པ་དེ་ཚོ་sidekick འདྲ་བོ་ར། sidekick ལབ་ན་ཁོ་ཚོ་གི་སྒྲུང་བྱས་ར། ང་ཚོ་དེ་ག་ཁོ་ཚོ་རོགས་པ་བྱས། ཁོ་ད་གང་ལབ་ར་7་Years in Tibet ལབ་ཕིལམ་ཅིག་ཡོད་ར། དྲང་པོ་བཤད་ན་ང་ཕིལམ་དེ་ཐོན་དུས་ག་ལ་དཔེ་དགའ་སོང་ར། དེ་བོད་པ་གི་དེ་ཕིལམ་ཅིག་ཐོན་ར། ཡང་དངོས་གནས་བསམ་བློ་བཏང་ན་ཕིལམ་དེ་གི་ཧི་རོ་དབྱིན་ཇི་མི་ཅིག་ར། ང་ཚོ་བོད་པ་ཚང་མ་background ཆགས་སོང་བ་འདི་བྱུང་འདི་བུ་ལ། ཡང་འདི་དབྱིན་ཇི་ཚོ་གི་སྒྲུང་བྲིས་ན་དེ་འདྲ་འདྲ་བོ་ཆགས་ཀྱི་ད། ཁོ་ཚོ་གི་རང་གི་lens ཁོ་ཚོ་གི་perspective མཐོང་གི་ད། ཡང་ང་ཚོ་བོད་པ་གི་བྲིས་ན་ང་ཚོ་སོ་སོ་ཧི་རོ་བཟོ་དགོས་ར། རེད་རེད། ང་ཚོ་སོ་སོ་སྒྲུང་འདི་གི་དཀྱིལ་ལ་བཟོ་དགོས་ར། ང་ཚོ་སྒྲུང་གི་side ལ་མ་ར། ཨ་ནི་དེ་འདྲ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་བར་དུ་དབྱིན་ཇི་འཛིན་གྲྭ་དེ་འདྲ་གྲས་རག་ཡོད་རེད། ད་དེ་མཇུག་ལ་དེ་འདྲ་ཡོང་གི་མ་རེད་བསམ་གྱི་འདུག་ད་ལྟ་དེབ་དེ་ནང་ལོགས་ལ་ནང་ཆོས་དང་འབྲེལ་བ་ཡང་དཔེ་ཤུགས་ཆེན་པོ་འདུག་ར། ཡོད་རེད། ཨ་ནི་ཁ་སང་ང་ཚོ་སྐད་ཆ་དེ་འདྲ་བྱུང་སོང་ཡ། ཕྱོགས་གཅིག་ནས་ང་ཚོ་ནང་ཆོས་སྒང་ལ་དཔེ་ཤུགས་ཆེན་པོ་བྱས། ཕྱོགས་གཅིག་ནས་ཡང་ང་ཚོ་readers མང་ཆེ་བ་ག་སོར་ད་western དང་དབྱིན་ཇི་དང་ནང་ཆོས་དང་འབྲེལ་བ་མེད་འགྱོ་དེ་འདྲའི་ར། ཨ་ནི་དེ་གཉིས་བར་ལ་ཡང་བཏང་སྙོམས་བཟོ་ཡ་balance བཟོ་ཡ་ལ་ཡང་དཀའ་ངལ་ག་འདྲ་འཕྲད་མེད་ཅེ་ན། ཨ་ལས་ལ་རེད་རེད། ད་ད་ལྟ་གི་མི་ཁ་ཤས་ཀྱིས་secular literature ལབ་ཀྱི་ཚིག་ཅིག་འདུག་ཨ། འདི་literature འདི་ཆོས་ཀྱི་literature མ་རེད། མི་ནམ་རྒྱུན་གྱི་བཟང་སྤྱོད་ཨ། ཨོ་འདི་འདྲ་གི་ཚིག་ཅིག་ལབ་ཀྱི་འདུག་ངེད་ཀྱི་བསམ་ཚུལ་ལ་secular literature ལབ་ཡ་འདི་དོ་སྣང་མེད་ཀྱོག་ཅིག་like meaningless རེད་བསམ་གྱི་འདུག་འདི་idea འདི། གང་ཡིན་ན་literature ལབ་ན་spiritual རེད། དབྱིན་ཇིའི་literature ཡིན་ན། African literature ཡིན་ན། བོད་པ་གི་literature ཡིན་ན། དངོས་གནས་literature ཡིན་ན་ར། ད་སྒྲུང་ལབ་ན་ཨོ་ཁོ་འདི་འདྲའི་བུ་མོ་འདི་མཉམ་དུ་ཆང་ས་བརྒྱབ་སོང་། ཨ་ནི་སྤུ་གུ་ཅིག་སྐྱེས་སོང་། ཨ་ནི་སྤུ་གུ་འདི་ཤི་སོང་། འདི་འདྲ་གཅིག་པོ་མ་ར། འདི་འདྲ་གཅིག་པོ་ཡིན་ན་ར། It's just reportage, just like what happened. Literature has to lift above the everyday. Not the whole time, but at some points ནོ་ཝེལ་འདི་བ་ལ་ར། ཨེ་ཝི་རི་ཌེ་གི་གནས་ཚུལ་སྐོར་ལ་ཡར་འགྲོ་དགོས་རེད། ཡར་འགྲོ་དུས་ག་ལ་སི་པི་རི་ཅུ་ཨལ་ཆགས་ཀྱི་ཡོད་རེད། སི་པི་རི་ཅུ་ཨལ་ལབ་ན། Something beyond every day, something beyond ང་ཚོའི་གི་སཱ་ཕ་རིང་། ད་ངས་ད་གིན་མི་ནིང་སྐོར་ལ་ས། ཀེ་རེག་ཊར་དེ་ཚོ་ལ་མྱང་བཅུག་ན། ག་རེ་བྱས་ནས་མྱང་། ག་རེ་བྱས་ནས་རྒྱུ་མཚན་དགོས་རེད། ད་ང་ཚོ་ཚང་མ་མྱང་གི་ཡོད་ར་མི་ཚེ་པོ་ལ། ག་རེ་བྱས་ནས་མྱང་གི་ཡོད་ལབ་ནས་ང་ཚོ་ཚང་མ་གི་དྲི་བ་ཡོད་ར། ང་འདི་ག་རེ་བྱས་ནས་བྱུང་རེད། དེ་འདྲ་དྲི་བ་ཡོད་ར། ལི་ཊི་རེ་ཅར་གི་ལམ་ཁ་གཅིག་རེད་འདི་ཨན་སར་བྱེད་ལ། ཨ་ནི་འོ་བྱས་ནས་ངའི་བསམ་ཚུལ་ལ། ལི་ཊི་རེ་ཅར་ཚང་མ་ཡིན་ན་ཡག་ཤོས་དེ་ཚོ་like Russians, Irish, you know, ག་རེ་སུ་ཡིན་ན། There's an element of spirituality. འོ་བྱས་ནས་ང་འདི་སེ་ཀུ་ལར་དང་ནོན་སེ་ཀུ་ལར་དེ་འདྲ་ཞེ་དྲག་འབྲེལ་བ་མེད། ལའིཀ་དེ་འདྲ་ལ་ཞེ་དྲག་བརྩི་གི་མེད། ཡང་ངེད་ཀྱི་དེབ་འདི་ག་རེ་ག་རེ་བྱས་ནས་མི་གཅིག་རེད་བསམ་ན། ངེད་ཀྱི་དེབ་འདི་ད་གྲྭ་པ་དང་ཨ་ནེ་དེ་ཚོའི་སྐོར་ལ་གཅིག་པ་མ་ར། ངའི་དེབ་འདི་ནམ་རྒྱུན་བོད་པ་མི་ནམ་རྒྱུན་དེ་ཚོ་དེ་ཚོའི་སྐོར་ལ་ར། ད་ང་རང་གི་མི་ཚེ་པོ་ལ་མཐོང་སྐྱོ་དེ་ཚོ་གི་བོད་པ་དེ་ཚོ་སྐོར་ལ་ར། ད་ཨ་ནེ་དང་སྤོ་བོ་དེ་ཚོ་དང་ད་སྤུ་གུ་ཆུང་ཆུང་དེ་ཚོ་ཁོ་ཚོ་གི་སྒྲུང་འདི་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་ངའི་དེབ་འདི་པོ་ལ། མི་མི་ཆེན་མོ་དེ་འདྲ། དེ་ཚོ་གཅིག་པོ་མ་རེད་ར། ཨ་ནི་ཨརཊ་ལབ་ན་ར། སྐད་ཆ་ཆུང་ཆུང་དེ་ཚོ་གལ་ཆེན་པོ་རེད་ལབ་ཡོད་རེད། མི་ཆུང་ཆུང་དེ་ཚོ་གི་མི་ཚེ་གལ་ཆེན་པོ་རེད་ལབ་ཡོད་རེད། ང་ཚོ་ཚང་མ་གི་མི་ཚེ་གལ་ཆེན་པོ་རེད་ལབ་ཡོད་རེད། འོ་དེ་གི་ཕྱིན་ནི་གལ་ཆེན་པོ་ལབ་ན་ག་འདྲས་གལ་ཆེན་པོ་ལབ་ན་ཁོ་ཚོ་གི་མི་ཚེ་གི་ཕྱི་ལོགས་ནས་ལྟ་ཡ་དེ་གཅིག་པུ་མ་རེད། ཁོ་ཚོ་གི་སི་པི་རི་ཅུ་ཨ་ལི་ཊི་ལྟ་དགོས་རེད། ཁོ་ཚོ་གི་ཡ་ཁོ་ཚོ་གི་ལའིཕ་གི་མི་ནིང་ག་རེ་རེད་ལྟ་དགོས་རེད། འོ་བྱས་ནི་ཚང་མ་སི་པི་རི་ཅུ་ཨལ་འདྲ་བོ་མཐོང་གི་འདུག་ཡ། བསྟན་རྒྱས་ལགས་ཀྱིས་ཁྱོད་དཔེ་མྱང་བཅུག་འདུག་ཡ། མི་ཚེ་ནང་ལ། ཁོ་མྱང་བཅུག་པའི་རྒྱུ་མཚན་གཙོ་བོ་ག་རེ། ད་ང་ཚོ་གི་སྤྱི་ཚོགས་ནི་དོན་རྐྱེན་མི་འདི་ཚོ་ར། ཡང་ན་དོན་ན་ཡང་ན་ཏིས་མི་གཅིག་བྱེད་མཁན་འདི་ཚོ། ཏིས་ཨན་ཡུ་ཞུ་ཨལ་མི་འདི་ཚོ་མྱང་གི་འདུག་ར། སོ་སོ་སོ་ལམ་ཁ་ལ་མི་གཞན་དག་གི་ལམ་ཁ་མ་འགྲིག་མི་གཅིག་འདྲ་བོ་ཆགས་ན་ར། ཏིས་མྱང་གི་འདུག་སུ་ཡིན་ན། རེད་རེད་རེད། ར། ད་ང་ཚོ་མི་ཚང་མ་གི་འདྲ་བོ་འདྲ་བོ་ཕྱིན་ན། མྱང་གི་མ་རེད། ཨོ། ར། ཏིས་མ་འདྲ་བོ་དོན་ན་ཡང་། རེད་རེད། འདི་བསམ་གྱི་འདུག་ཨ་ནི་ལི་ཊི་རེ་ཅར་ལབ་ན་ཨའུ་ཊི་སའི་ཌར་སི་ལ་ལྟ་གི་ཡོད་རེད། སུ་ཨའུ་ཊི་སའི་ཌར་ཆགས་ཀྱི་ཡོད་ན། They are the interesting people. ར། ཨ་ནི་ངའི་དེབ་བུ་ལ་ད་མི་མང་ཆེ་ཀེ་རེག་ཊར་ཚང་མ་ཨའུ་ཊི་སའི་ཌར་སི་རེད། བསམ་འཕེལ་ཡིན་ན་ཨའུ་ཊི་སའི་ཌར་ལ་ཁོ་ན་ཁོ་གི་ད་གང་ཟེར། བོད་ཀྱི་ཅ་ལག་དེ་ཚོ་རྐུ་མ་བརྒྱབ་ནས་བཙོང་གི་ཡོད་ར། དེ་ང་ཚོ་གི་སྤྱི་ཚོགས་ནང་ལ་དཔེ་སྡུག་ཅག་འཇོག་རྩིས་ཡོད་ར། རེད་རེད། ཡང་བོད་པ་ཡོད་རེད་དེ་འདྲ་བྱེད་མཁན། ད་ང་དེབ་འབྲི་མཁན་ཞིག་ནི་ཁོ་རང་ལ་ཇཇ་བྱས་མ་རེད། ད་ང་འོ་འདི་མི་འདི་སྡུག་ཅག་རེད་འགྲོ་ལབ་ཡ་མ་རེད། ཁོ་གིས་ག་རེ་བྱས་ནས་བྱས་རེད། ཁོ་འདི་འདྲ་བྱས་ལ་རྒྱུ་མཚན་ག་རེ་རེད། འདི་འདྲ་བྱས་ན་ཁོ་མི་ཚེ་ག་འདྲ་ཆགས་ཀྱི་འདུག་ཁོ་རང་ཁོ་རང་ནང་ལོགས་བསམ་བློ་བཏང་སྟངས་ག་འདྲས་འདུག་ག་ལ་མི་མང་ཆེ་སོ་སོ་སྡུག་ཅག་ཡིན་སྲིད་ཀྱི་བསམ་གྱི་མ་ར། མི་མང་ཆེ་སོ་སོ་ཡག་པོ་ཡོད་བསམ་གྱི་ཡོད་ར། བསམ་འཕེལ་པ་ནི་ཁོ་རང་ཁོ་རང་ལ་ཧི་རོ་བརྩི་གི་ཡོད་རེད། ར། རེད། འཛམ་གླིང་ཚང་མ་ཡིས་ང་ལ་མྱང་བཅུག་སོང་། སུ་གཅིག་ཡིས་ང་ལ་རོགས་པ་བྱེད་མ་སོང་བསམ་གྱི་རེད་བསམ་འཕེལ། ད་དུང་པ་ནི་ང་རང་ང་རང་རྐང་པ་ལངས་ཡིན། ངས་ང་རང་ང་རང་གི་བུ་མོ་འདི་ལ་རོགས་པ་བྱེད་ཡིན། སློབ་གྲྭ་བཏང་ཡིན། འདི་འདྲ་འགྲོ་བསམ་གྱི་འདུག་ངའི་བསམ་ཚུལ་ལ་མི་མང་ཆེ་འདི་འདྲ་རེད། སོ་སོ་སོ་གི་སྒྲུང་འདི་སོ་སོ་སོ་ཡག་པོ་འདྲ་བོ་མཐོང་གི་ར། ཨ་ནི་བསྟན་སྐྱིད་འདི་ངའི་མོ་པ་ནི་ཨའུ་ཊི་སའི་ཌར་རེད། ག་ལ་ན་མོ་རང་གི་ཀེམཔ་ལ་ད་ཀེམཔ་ནས་ཐོན་ནས་ལྡི་ལི་ལ་ཨིང་ལིཤ་ལི་ཊི་རེ་ཅར་སྦྱང་ག་འགྲོ། དཀའ་ལས་བྱུང་སྦྱང་མ་ཐུབ། དེ་འདྲ་འགྲོ་ཆགས་ར། ཨ་ནི་མི་གཞན་དག་མཉམ་དུ་འགྲོ་མ་རེད། མོ་མོ་རང་མོ་རང་འགྲོ་ར། སུ་ཨའུ་ཊི་སའི་ཌར་ཆགས་ན་སུ་སོ་སོ་འགྲོ་ཐུབ་ན། དེ་འདྲ་འགྲོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་བརྒྱུད་ལམ་འདིའི་ཐོག་ནས་མ་འོངས་པ་ཡང་རྩོམ་པ་པོ་བྱེད་སྙིང་བྲོ་མཁན་གཞོན་སྐྱེས་ཚོ་ལ་དམིགས་བསལ་ག་རེ་གསུང་ཡ་ཡོད། ད་དྲན་ངེས་འདི་ཚོ་ལ་ཡིན་གཅིག་མིན་གཅིག་འདི་ཁ་རེཕ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཡང་ན་བོད་པ་ཡིན་ན་བོད་པ་མེད་ན་སུ་ཡིན་ན་ར་མེན་ཊར་སི་མང་པོ་དགོས་རེད། དེབ་འབྲི་མཁན་འདི་ཚོ་ལ། ཨ་ནི་གཅིག་གི་འབྲི་སྟངས་འདི་གཅིག་ག་ན་ར། ཀོ་པི་བྱེད། ཊ་རའི་བྱེད། ཁོ་ཚོ་གི་འབྲི་སྟངས་ཏག་གཅིག་པ་གཅིག་རྐྱང་ག་འདྲས་བྲིས་ཐུབ་ཀྱི་འདུག་ཀོ་པི་བྱེད་ན་པ་ནི་གཅིག་པ་གཅིག་རྐྱང་ཆགས་ཀྱི་མ་རེད། སོ་སོ་གི་འབྲི་སྟངས་དེ་ཐོན་གྱི་རེད། ག་སོ་ཀོ་པི་བྱེད་ན་ཛན་མང་ང་ཐོན་གྱི་རེད། ར། ཨ་ནི་ངའི་བསམ་ཚུལ་ལ་ད་དེབ་འབྲི་མཁན་གྱི་བསམ་བློ་ཡོད་ན་ར་ཡིན་གཅིག་མིན་གཅིག་དེབ་མང་པོ་ཀློག་ཡ་གལ་ཆེན་པོ་རེད། ངེད་ཀྱི་གཅིག་ དེབ་གཅིག་བྲིས་ར། དེབ་འདི་བྲིས་ཡས་འདི་ལ་དེབ་ག་ཚོད་ཀློག་ཡིན་ན་ལའིཀ་མང་པོ་ཀློག་ཡོད། ཕལ་ཆེར་1000་ཀློག་ཡོད་ཀྱི་རེད་ར། དེབ་གཅིག་བྲིས་ཡས་ལ། འདི་འདྲ་འདྲ་བོ་བསམ་བློ་བཏང་དགོས་རེད། ཉི་མ་རྟག་པར་ཞིག་ཀློག་དགོས་རེད། ཨ་ནི་བྲིས་པ་ནི་ཉི་མ་རྟག་པར་ཞིག་བྲིས་དགོས་རེད། ད་མི་ཁ་ཤས་ད་ཉི་མ་རྟག་པར་ཞིག་བྲིས་ཐུབ་ཀྱི་མ་རེད། གང་ཡིན་མ་རེད། ཝིག་ཨེན་ལ་བྲིས་ན་འགྲིག་གི་རེད། རྗེས་ལ་བྲིས་ད་ལ་ཡོད་མ་ད། བྲིས་ཀྱི་ཡིན་ལབ་ན་བྲིས་ད་བྲིས་དགོས་རེད་ར། ད་ང་ད་ཉི་མ་རྟག་པར་བྲིས་ཀྱི་ཐབས་ཤེས་དང་བྱེད་ཀྱི་ཡོད་ར། ཡང་མི་ཁ་ཤས་ཉི་མ་རྟག་པར་བྲིས་ཐུབ་ཀྱི་མ་རེད། གང་ཡིན་མ་རེད། ཁག་མེད་རེད། ག་རེ་ཡིན་ན་མ་ནི་ཏིས་བྲིས་དགོས་རེད། ཆུ་ཚོད་ཕྱེད་ཀ་ཡིན་ན་ཆུ་ཚོད་2་ཡིན་ན་ཆུ་ཚོད་5་ཡིན་ན་ག་ཚོད་བྲིས་ཐུབ་ན་ཉུང་ཉུང་བྲིས་ན་ག་ལེ་ག་ལེ་མང་རུ་མང་རུ་འགྲོ་གི་ར། ཨ་ནི་ད་ལྟ་འགོ་ཚུགས་ན་ལོ་2་མཇུག་ལ་ཕལ་ཆེར་ཚར་གྱི་ཡོད་ཀྱི་རེད་ར། ཡང་ལོ་2་བསམ་བློ་གཅིག་པོ་བཏང་བསྡད་ན་ཚར་གྱི་མ་ར། རེད་རེད། ཨ་ནི་ང་བྲིས་མཁན་ཡིན་བསམ་བསྡད་གཅིག་པོ་མ་ར། དཀའ་ལས་རྒྱབ་དགོས་ར། འདི་གལ་ཆེན་པོ་རེད་བསམ། ཨ་ནི་འདི་ད་ག་ལ། འཛིན་གྲྭ་འདི་ལ་ལེན་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ད་དེ་ལ་ད་འདི་འདྲའི་ཕལ་ཆེར་ལས་སླ་ཡོད་ཀྱི་མ་རེད། གང་ཧ་གོ་མ་སོང་། སློབ་གྲྭ་འདི་ཚོ་ལ་འདི་འདྲའི་དེབ་བྲིས་ཀྱི་འཛིན་གྲྭ་སྒྲུང་བྲིས་ཀྱི་འཛིན་གྲྭ་ཡོད་ན་མེད་ན་ཧ་གོ་མ་སོང་ར། ཡང་ཨོན་ལའིན་བྱས་ཡོད་ཀྱི་རེད། ང་སྔོན་མ་བོད་རང་བཙན་སློབ་ཕྲུག་ཚོགས་པར་ལས་ཀ་བྱེད་དུས་སྐབས་ལ་ནའིཊ་ཀི་ལཱ་སི་ལེན་གྱི་ཡོད། ལས་ཀ་ཚར་ནས་University of Toronto་ལ་Continuing Studies་གི་འཛིན་གྲྭ་ལེན་ནས་ཨུ་ཚུགས་བརྒྱབ་ནས་བྲིས་ཏེ་སྒྲུང་བྲིས་ཀྱི། གང་ལབ་ན། མ་བྲིས་ན་ང་རང་སྐྱིད་པོ་མི་འདུག་ར། ཨ་ནི་བྲིས་ཀྱི་ལམ་ཁ་འདྲ་བོ་བཙལ་དགོས་ར། ཨ་ནི་དགེ་རྒན་འདྲ་བོ་ཡོད་ན་ཡག་པོ་འདུག་ཨ་ནི་འདི་ད་ག་ལ་དགེ་རྒན་གཅིག་པོ་མ་རེད། ཀི་ལཱ་སི་མེཊ། ཀོ་མུ་ནི་ཊི་ཁོ་ར། མི་གཞན་དག་བྲིས་མཁན་འདི་ཚོ་ལ་འབྲེལ་བ་བྱས་ནས་ཨ་ནི་ང་ཚོ་སོ་སོ་ལའིཀ་ང་རང་གཅིག་པོ་མེད་བསམ་ཡས་ཅིག་གལ་ཆེན་པོ་རེད། ཨ་ནི་ང་ད་ལྟ་བར་དུ་བོད་པ་ལོ་གཞོན་གཞོན་མང་པོ་ཐུག་སོང་། བྲིས་ཀྱི་དབྱིངས་ཡོད་མཁན་མང་པོ་ཐུག་སོང་། ད་ངེད་ཀྱི་ད་དེ་རེ་བ་ཡོད། ཁོང་ཚོ་གིས་བྲིས་ཀྱི་རེད་བསམ་གྱི་འདུག་ལོ་5་10་ནང་ལ་དེབ་མང་པོ་འདོན་གྱི་རེད་བསམ་གྱི་འདུག་ད་ཨ་ནི་ད་ལྟ་ནི་དཀའ་ལས་རྒྱབ་རོགས་བྱེད་ལབ་ཡིན། སྐུ་མཁྱེན། ཨ་ནི་ང་ཚོ་ད་རིང་དེ་ཚེ་རིང་གཡང་འཛོམས་ལགས་དུས་ཚོད་བཏོན་ང་ཚོ་བཅར་འདྲི་ལེ་ཚན་ནས་ཕེབས་པ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་ཚོ་ཡང་ང་ཚོ་ད་ལྟ་ཁྱེད་རང་འདྲ་བོ་དེབ་ཅིག་བྲིས་བསྡད་རེད། ཨ་ནི་མ་འོངས་པ་ཁྱེད་རང་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ག་སོར་ད་ནོ་བེལ་གྱི་ལི་ཊི་རེ་ཆར་དེ་འདྲ་ཆགས་ཡ་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ།